ཆོས་ཉན་པ་ལ་གོ་བ་ལ་ནི་གོ་ལོག་ཤེས་ཟེར་ནི་ཡིན་མ། གལ་སྲིད་ངའི་བླ་མ་ཅིག་ཤི་ཚེ་འདི་པ་ཡོད་རེད་ཟེར་དུས་ཨ་དེ་ནང་བཞིན་གོ་རྒྱུ་ཡོད་མ་རེད། ཡང་ཁོ་རང་ག་ལ་ཞེ་པོ་འགའ་ཞིག་མི་ཚོ་ཚོས་བྱ་ལས་བྱས་ཙང་། མི་ཚོས་ཟེར་གི་གང་ག་ལ་བསམ་པ་དེ་ནས་ཡོང་སྲིད་ཀྱི་རེད་ཟེར་གི་ཡོད་རེད། ཡོང་སྲིད་ཀྱི་རེད་ཟེར་བ་མ་ཟད་མི་འདི་དང་འདི་གི་བྱ་བ་དེ་བྱས་ན་ཟེར་གི་ཡོད་མ་རེད། ཨོ་དེ་རེད། དེ་གང་ཟག་གང་ཟག་ཚོད་མི་ཟིན་ཟེར་བ། ང་དང་ང་ཡི་འགྲོ་ཡི་གང་ཟག་ཚོད་ཟིན་ཞེས། དེ་ཚོད་མི་ཟིན་ཟེར་ཁ་ཚ་ཉམས་པ་དང་འཇའ་ཐོག་རེད་ཟེར་བ། འདི་ལྟ་བུའི་མི་དོན་ན་ཐལ་བ་གཡུག་པ་དང་འདྲ་ཡི་གནད་འདི་ལ་གཟབ་པར་བྱའོ་ཟེར། གང་རྗེ་བཙུན་གྱིས་དེ་རྣམ་པ་ནང་ཚན་ནང་མ་ལེའུ་གཉིས་པ་རེད། ཁ་ཐུག་ལེའུ་དང་པོ་ཁ་ཐུག་ལས་རེད་པས། འོ་དེ་ཅེས་མ་གསུངས་ཡོད་བ། མི་སྣང་བའི་མར་མེའི་རྟགས་ཡང་དག་འོ་དེ་རེད་དགོས་ཤེས། མི་སྣང་བའི་རྟགས་མར་མེའི་རྟགས་ཡང་དག་ཟེར་ཡ་དེ། འོ་མི་ལ། བཀག་པ་རེད་མ་གཏོགས་དོན་ལ་དེ་འདྲ་ཡོད་མ་རེད་བསམ་ནང་ལ་མ་ངེས་པས་འོ་དེ་འདྲ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཁོ་ཕྱི་ལྟར་རྐྱང་པ་མ་སྒྲུབ་བྱས་དེ་འདྲ་བྱེད་དགོས་ཀྱི་ཡོད་ས་རེད། དེ་མ་བྱས་ན་ང་རང་ཚོ་ཆོས་ལྟར་སྣང་རེད་ནས་དེ་ནི་མཁའ་འགྲོ་མ་ནང་གི་ཆད་པ་ཕོག་ཡག་ཉེན་ཁ་ཡོད་རེད། བཤད་ཡག་དེ་དངོས་གནས་དྲང་གནས་ཀྱི་མཁའ་འགྲོ་མ་གི་སྙིང་གི་སྙིང་རྐྱང་པས་དེ་བཤད། བྱེད་ཡག་དེ་ཕྱི་ནང་ཏག་ཏག་ལོག་བཞག་ན་དེ་འགྲིག་གི་ཡོད་མ་རེད། སྐད་དེ་མི་སྣང་ཚུན་ཆད་སྟབས་དཔེ་ཆ་ལ་ཤེས་འདོད་བྱས་དེ་བྱས་ན་དེ་ཤེས་ཀྱི་རེད། ཡ་ད་དེ་བསྟན་པར་བྱེད་པའི་དེ་མདོ་སེམས་དཔའ་རྩེ་མཆོག་ལྡན་ཟེར། རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་སྟེ་སྔར་གྱི་ཉེས་པ་ཐམས་ཅད་པ་བྱང་ཞིང་དག་པར་རོ། འདི་དག་ལ་དེ་ནི་འགྱོད་པ་དྲག་པོའི་སྒོ་ནས་རྣམ་པར་སེམས་བསྐྱེད་པའི་རྟགས་དང་། དེ་ནས་གཟུངས་སྔགས་བརྗོད་པ་ཁྱད་པར་ཅན་བརྗོད་པའི་དེ་ནི་འབྲེལ་བ་ཡིན་ཙང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལྷ་ཡི་ངོ་བོར་རུ་སྣང་ལ་རྩེ་གཅིག་ཏུ་དམིགས་པའི་གཉེན་པོ་ཀུན་ཤེས་ཀྱི་རྟགས། གཉིས་པ་སླར་མི་ལྡོག་པའི་དེ་ནི་རྒྱུན་མི་མཐུད་པ། མི་མཐུད་པ་དེ་ལས་དེ་ལས་འབྲས་ལ་ཡིད་ཆེས་པའི་གསལ་ན་དེ་ཡང་དེ་ནི་འོ་དེ་འོ་དེ་བྱེད། འདི་ག་རེ་རེད། འདི་རེད་པས་རེད་བ། འདི་ཧ་དེ་རེད་ཞུ་བའི་སང་དེ་རེད། ད་ཡིག་བརྒྱ་བརྗོད་དགོས་ཡ་དེ་རེད། དེ་ཡང་དེ་ནི་དཀོན་མཆོག་གསུམ་ད་དེ་ཡིག་བརྒྱ་ནས་ཡང་ཁ་ཐུག་དེ་སླེབས་ཡོད་རེད། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་ནི་སྐྱབས་སུ་མ་སོང་ན་ནང་པ་བྲལ་ནང་པ་ག་ས་མ་སོང་ན་མ་སོང་ཡང་ལེན་པ་ཡིན་པས་ན་ཟེར་ད་དེ་རྡོར་སེམས། རྡོ་རྗེ་རྡོར་སེམས་ལ། སྐྱབས་འགྲོ་རྒྱུད་ཁུངས་ངེས་ཀྱི་སྒོ་ནས་ཉེས་པ་རྣམས་ལས་སླར་ལྡོག་པའི་རྟགས་ཡང་དེ། དེ་ལྟར་ཆོ་ག་ལ་གསལ་བ་ཐོན་པ་བཞིན་གང་བྱུང་ཚིག་ཟེར་ཚིག་པར་མ་སོང་བར། རྟོག་བཞི་ཟེར་བ་ར་རྟོག་བཞི། རྟོག་བཞི་ཚང་བའི་རང་རྒྱུད་ལ་དེ་ཚང་བ་ཚང་ངེས་ཀྱི་སྒོ་ནས་རྡོར་སེམས་རྣལ་འབྱོར་དང་འབྲེལ་ཡོད་ཡིག་བརྒྱ་21་ཅིག་རྡོར་སེམས་སྒོམ་བཟླས་ལ་ཐོན་པར་བྱའོ་ཟེར། རང་ལ་ཐོན་པར་བྱའོ་ཟེར་དེ་རེད། ད་དཔེ་རེད་པས། ང་ཚོ་རྡོར་སེམས་སྒོམ་བཟླས་བྱེད་དགོས་ཡ་དེ་ཚོ་རྟོག་བཞི་ཚང་བའི་སྒོ་ནས་དེ་རྡོར་སེམས་སྒོམ་བཟླས་བྱེད་བྱ་བ་ནང་བཞིན་པའི་ཤེས་པ་ནང་བཞིན་དུ་བྱེད་ཟེར། ད་གོང་གི་ཆོས་ཡིག་བརྒྱ་དབང་མེད་ཚེ་ཐོ་སེམས་ལྡན་དགོས་ར་ཡི་གེ་མཆོད་པ་ལས། གོང་གི་སྐྱབས་སེམས་རྡོར་སེམས་ཀྱི་དམིགས་པ་རྣམས་སྐྱོང་ཚུལ་དང་། འོག་གི་ཚོགས་ཞིང་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་དམིགས་རྣམ་རིམ་པ་རྣམས་ཕྱོགས་གཅིག་ཏུ་འཆད་པར་བྱ་ལ། ད་འདི་ཁ་ཐུག་ལས་དེ་བཞག་ད་དེ་འདི་ནས་བཞག་ས་དེ་ཏག་ཏག་རེད་སོང་། ཞུ་སྒོ་ག་དེ་རེད་སོང་། རྗེས་རེད་སོང་། ད་འདི་ནས་ཚང་ནི་ཁྱི་སང་ག་ས་འོ། རྐྱང་འཇོག་གི་བསྐྱེད་རིམ་ག་བ་ལས་སོང་། དེ་ངོས་ལ་བཤད་དགོས་ད། ཡག་པོ་བྱེད་དགོས་ཀྱི་ཡོད་རེད། དེ་ང་ལོ་ཆེན་ད་ལྟ་གི་བཤད་རག་ད་བར་དེ་འདྲ་བྱས་ནས་ཡོད་མ་རེད་ཟེར་ཡ་དེ་རང་ཕུང་གི་རེད། ལོ་ཆེན་པོ་དབང་པོ་ཐང་ཐང་ཡོད་དུས་ནས་དེ་ནས་ཉམས་ལེན་བྱེད། འོ་ནུས་པ་ཆེ། དབང་ཞུས་བསྐྱེད་རིམ་ཞུས། མ་བྱས་ན་ལོ་རྒས་ལས་དབང་པོ་རྒས་དེ་ནས་མིག་མ་མཐོང་། ཨོ་རྐང་པ་ཡང་མ་མཐོང་ན་ནད་ས་ནང་བཞག་དེ་གཞི་ནས་ཐོས་བསམ་བྱེད་དགོས་ནི་ཁག་པོ་རེད། དེ་ནི་ཅི་ཐུབ་པ་རེད། དེ་དུས་ག་སུ་གཅིག་ལ་ཤི་མི་དགོས། འཇིགས་པ་མེད་པར་བས་རང་ཁེར་མོ་མི་ཡོང་ན་ཡང་གང་ཡང་མི་དགོས་པའི་དེ་ལྷག་བསམ་པ་གཏོང་ཐུབ་མཁན་ཅིག་བཟོ་དགོས་ཡ་རེད། ཚེ་རིང་པོ་བསྡད་ན་ཚེ་རིང་པོ་བསྡད་མ་བསྡད་ན་བསྡད་མེད་ཧ་གོ་གི་མ་རེད་བ། ལོ་ངོ་ཚོ་ཡང་ངོ་ཚོ་ཆུང་བ་དང་ད་ཕལ་ཆེ་བ་འཇིག་རྟེན་ཕྱི་མ་ཐལ་ཚར་རེད། ང་ལས་ཆུང་བ་མང་བ་དེ་ཚོ་ནི་ཚེ་ལས་འོ་ངེས་པ་ཡོད་མ་རེད། ཡང་ཁ་ཤས་དེ་ཡང་དཔེ་ཆ་མ་བཏང་ང་ལས་དེ་ནི་ས་སང་ཆོས་ཞུ་ཞུ་ལས་ཟེར། འདུན་གྲོས་ག་ཚོད་ཡར་མར་ལ་འདུན་གྲོས་རྒྱག་ཟེར་ཡ་ཡོད་རེད། དེ་བཤད་རྒྱུ་ཡོད་རེད། དེ་ཕུང་གི་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་ཟེར་ཡོད་རེད། འོ་དེ་འདྲ་མ་བྱས་ན། ཁྱེད་རང་ཚོ་རིག་པ་ཡོད་མཁན་ཚོ། ཐོས་པ་རྐྱང་པ་ལ་ཕན་ན་རྒྱུད་ལ་རང་གི་རྒྱུད་ལ་མི་ཕན། གཞན་ལ་བཤད། གཞན་དོན་ཡང་རྒྱ་ཆེན་པོ་བྱེད་མི་ཐུབ། རང་དོན་ཡང་མི་ཡོང་། གཞན་དོན་ཡང་མི་ཡོང་། དེ་ནས་ཡང་དག་སོང་ན་གྲངས་ཀ་ཡང་མ་ཐོན་ཡོང་ཡག་གི་ཉེན་ཁ་ཡོད་རེད། ཞེ་དྲག་ས་སྡོད་པའི་ཚིག་སྐམ་པོ་རྐྱང་པ་ལ་བྱས་ན། དེ་འདྲ་ཡོད་རེད། དེ་ང་རང་ཚོ་དགོས་པ་ཆོས་ཐོག་དཔེ་ཆ་ལྟ་ནས་དགོས་པ་ག་རེ་ཡོད་རེད་ཟེར་ན། དཔེ་ཆ་ཡོང་རྐྱང་པ་དགོས་པ་བརྩི་གི་ཡོད་མ་རེད་བ། ག་རེ་ཟེར་ན་བདག་སེམས་ཅན་གཞན་ལ་ཕན་པ་དང་། ཡང་ན་རང་ཉིད་ལ་སྐྱེ་བ་འདི་ཕྱིའི་དོན་ཕན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དང་། ཡང་ན་བསྟན་པ་སྔར་མ་ཉམས་པ་སོར་ཆུད་པ་ཡང་དག་ཏུ་དེ་ནི་བསམ་པ་བཏང་ནས་དཔེ་ཆ་ལྟ་གི་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་ཆོས་རེད་གི་ཡོད་རེད། དཔེ་ཆ་ཚོགས་ཆོས་ར་ཆོས་རེད། དེ་འདྲ་ཅིག་དང་པོ་ནས་བསམ་བློ་བཏང་ནས་མ་བྱས་ན། འདི་ཁ་ཐོག་ལ་ཁྱད་མཚར་པོ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དུས་སུ་གསུངས་པ་རེད། གསང་བ་འདུས་པའི་ཆོས་སུ་ལོ་16་ནས་རེད། དེ་འདྲ་ཡོད་རེད། ང་ཚོ་དེ་བས་ལུགས་སྲོལ་དེ་བོད་ཡི་ལུགས་སྲོལ་དེ་བས་ཁྱད་མཚར་པོ་རེད་གསུངས་ཡོད་རེད། ནང་བཞིན། ག་རེ་ཟེར་གསང་བ་འདུས་པའི་ཆོས་སུ་ལོ་16་ནས་བཞག་བཞག་དེ་ལོ་བརྒྱད། ལྷ་སྲས་གསང་བ་འདུས་པའི་ཆོས་སུ་བཞག་མ་ཡིན་པ་རེད་ཟེར་འདུག་ལོ་16་གི་བཞག་ཡ་ག་རེ་ཟེར་ན། ག་ས་དབང་པོ་གསལ་པོ། ག་ས་ད་ལུས་སྟོབས་ཆེན་པོ། ལུས་ཟུངས་སྟོབས་ཆེན་པོ་ཡོད་ཡིན་ཙང་བདེ་བ་ཆེན་པོ་སྐྱེ་ཡོད། བདེ་བ་ཆེན་པོ་རྫོགས་པར་སྐྱེ་ཡག་གི་ནུས་པ་ཡོད་ཡིན་པ་རེད། ད་ལོ་གི་མ་རྒས་པ་ནས་ལུས་ཀྱི་ཟུངས་མར་ཉམས་ནས་ལུས་ཀྱི་སྟོབས་བདེ་བ་ཆེན་པོ་སྐྱེ་ཡག་ནུས་པ་ཡོད་མ་རེད། དེ་ནས་ཚེ་དེ་ལ་ཚེ་དེ་ལ་འཚང་རྒྱ་བ་ཟེར་གི་ཡོད་རེད་བ། དེ་ཟེར་གི་ཡོད་མ་རེད་ཟེར། ད་ཚེ་དེ་ལ་འཚང་རྒྱ་མ་ཐུབ་ན་དེ་ནས་ལོ་ཆུང་སྐབས་སུ་དེ་ནས་དབང་པོ་གསལ། ལུས་གཟུགས་པོ་ཐང་ཐང་ཡོད་གི་དེ་ནི་ཆོས་བྱེད་དཔེ་ཆ་བྱེད་སྒོམ་ཕྱག་འཚལ་བསྙེན་པ་བྱེད་གི་ཡིན་ན་དབང་པོ་གསལ་པོ་ལུས་པོ་ཐང་པོ། དེ་ག་དེ་ནི་ལོ་རྒས་ཏེ་ད་ཡག་གང་འགྱོད་པ་ཅིག་དགོས་མ་རེད། ཨ་འུ་ཚོ་བྱས་ཡིན་པས་ཤི་ནས་བ་ད་འགྱོད་པ་མེད་སུ་སང་རྣམ་པ་ཅན་ཅང་སི་སི་རྣམས་གཟུགས་ཐོག་ནས་ཉེ་བ་ཡོད་རེད། དེ་མ་བྱས་ཚེ་དཔེ་ཆ་ལྟ་གི་ཚེ་ཐོས་པ་དཔེ་ཆ་ལ་ཅན་བྱེད་གི་རེད། དབང་བ་མ་བྱས་གདམས་ངག་མ་བྱས་ཐང་ཡང་མ་བྱས། ལས་རོགས་མ་བྱས། ཡང་དག་སོང་ནས་དགེ་བཤེས་དང་ད་དེ་བས་ཅི་འདུག་ད་མི་སྐད་ཅིག་བྱས་སོང་ཡང་དེ་བས་ཅི་མ་ད་ཡིན་ནི་རེད་མ་སོང་། དེ་མི་ལ་ལྕགས་དེ་བྱེད་ཟེར་དགོས་ཡག་གི་ཉེན་ཁ་ཡོད་རེད། ང་ཚོ་རླུང་མི་མཐོང་ལའང་སེམས་ཡོད་རེད། བྱེད་སུ་བཏང་ཡོད་བྱེད་སུ་བཏང་ཤོག་ཟེར་དགོས། རང་ཡིན་མི་ལ་བྱེད་ན་བྱེད་སུ་བཏང་ཤོག་རང་ཡིན་ན་ཤི་ནས་འགྱོད་པ་མེད་པ་བྱེད་རིང་ཡོང་གི་རེད། སྐམ་པོ་རྐྱང་པ་ལ་བྱས་ནས་ཆོས་སྐད་ཟེར་མཁན་སོང་ཡག་ཉེན་ཁ་ཡོད་རེད་ཟེར་སྐྱོ་ཅིག་འདི་ཆགས་སོང་ཡོད་རང་གི། མ་གོ་མ་གི་མ་ནས་ཆོས་ཆོས་པ་ཆོས་གི་མ་ཆོས་བ་དེ་འདྲ་ཟེར་རེ་ཅིག་ཡོད་རེད། བ་དེ་ཟ་ཟེར་དེ་ཟེར་ཡ་དང་པོ་ནས་ནི་དཔེ་ཆ་ཁྲིད་འགྲོ་གི་ནི་ཡང་འདྲ་དེ་ཡོང་ཡག་གི་ང་རང་ཚོ་འདི་ཡོད་ར་ཆོས་ར་ཚོ་དེ་བྱས་དེ་དང་འདྲེན་གྱི་མེད་པ་ག་བཟོ་བ་མ་རེད། དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད། རྟོགས་པ་རྒྱུད་ལ་སྐྱེ་བ་ལ་ཚོགས་བསགས་དགོས་ཡ་ཡིན་ཙང་ཞོགས་ཆོས་ཐོག་ནས་དེ་ནས་བླ་མ་བརྒྱུད་ར་ལ་འདྲེན་དགོས་ཡ་དེ་བླ་མ་བྱིན་རླབས་དང་བླ་མ་ལ་བརྟེན་ནས་བྱུང་བ་ཡིན་ཙང་བླ་མའི་བརྒྱུད་ར་འདྲེན་གྱི་བཟོ་ཡ་རེད། དེ་ནི་བས་བསོད་ནམས་རྒྱ་ཆེན་པོ་བསགས་དགོས་ཡ་ཡིན་ཙང་ཞོགས་ཆོས་ལ་དེ་ནི་ག་ཟེར་དགོས་རེད་ད། བླ་མ་བརྒྱུད་ར་དང་དེ་མ་མ་འདྲེན་དགོས་ཡ་དེ་དེ་རེད། འདི་བྱས་བར་ཆད་བྱས་ཡ་སྡུག་ག་འདུག་པ་དེ་བྱ་དགོས་ཡ་དེ་རེད། ཤེས་རབ་སྙིང་པོ་འདྲེན་དགོས་ཡ་དེ་དེ་རེད། ཨ་ཡ། ཡང་ནང་བཞིན་དེ་ནི་བས་ང་རང་ཚོ་བཀའ་གདམས་པའི་རུ་དགེ་ལུགས་པའི་བཀའ་གདམས་པ་ལ་ཕྱག་སྲོལ་ལས། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་དགོས་ཡ་དེ་ཁོ་རང་གི་ཞལ་གྱིས་བཞེས་མཉམ་མེད་ཇོ་བོ་རྗེ་ནས་ཕན་ཆད་ནས་རྗེས་སུ་བཟུང་ཡ་གི་དམ་བཅའ་ཁས་ལེན་ཡོད་ཡིན་ཙང་། དེ་ནི་ང་ཚོ་རྗེས་འཇུག་ལ་ས་སྐྱ་གསུམ་ཀ་གི་སྒྲོལ་མ་འདོན་དགོས་ཡ་དེ། རྗེ་ཆེན་པོ་ཡི་དམ་ལ་ཐུགས་རྗེ་ནུས་པ་ཡིན་ཙང་རྗེ་བཙུན་སྒྲོལ་མ་རྗེས་འཇུག་འདོན་དགོས་ཡ་དེ་རེད། དེ་ཡང་དེ་ནི་རྟོགས་དཔེ་ཆ་རྒྱུད་ལ་སྐྱེ་ཡ་དཔེ་ཆ་དུ་གོང་ནས་གོང་དུ་འཕེལ་ཡ་གི་དོན་དག་ལ་འདོན་གི་ཡོད་མ་རེད། དཔེ་ཆ་ལ་སྐྱོན་བཤད་པའི་དོན་དུ་འདོན་ཡ་མ་རེད། ད་དེ་སྔ་མོ་ནས། ཨོ་ཡ། དེ་འདྲ་བྱས་རྒྱུན་བྱས་མ་དགོས་ཐོས་པ་ས་བོན་མ་བཏབ་ནས་ཞིང་ཁམས་སུ་ཆོས་ཡོང་གི་མི་འདུག་ཨ་དེ་ཚོ་ད་ལྟ་ནས་བལྟས་ཏེ་པ་སོ་སོ་སྲས་པོ་ཚོ་ཡིན་ན་རྒན་མོ་ཚོ་ཡིན་ན་སློབ་སྦྱོང་བལྟས་ཏེ་གནང་དགོས་ཀྱི་ཡོད་རེད། དེ་མ་བྱས་ཚེ་རྗེས་མ་དེ་ཡང་དེ་དཔེ་ཆ་ལ་བར་ཆད་བྱེད་མཁན་ཟེར་ནས་རྐང་སོ་དེ་དང་ཚོ་དེ་དེ་འདྲ་བྱས་དེ་དང་དཔེ་ཆ་ལ་བར་ཆད་བྱེད་མཁན་མཛད་ནས་ཐོས་བསམ་སྒོམ་གསུམ་དུ་ཡ་བྲལ་དུ་སོང་སོང་ཡག་གི་ཉེན་ཁ་འདུག་བ། དེ་ཡིན་ནས་སོ་སོ་ཡིན་ན་ཤུགས་ལྟ་དགོས་རེད། རྒན་མོ་ཚོ་ཡིན་ན་ཡིད་ཐུག་ལས་ཁ་ར་ལྷོད་དགོས་ཡ་དུས་ཚོད་ཤར་འདུག་བ་དེ། ཡ་དེ་སང་པས་ཨོ་ཁྱིམ་ཚ་པོ་ཅན་ཆགས་འགྲོ་རེད། ཡང་དག་སོང་ནས་དོན་འོག་གཏོང་མ་དགོས། རྒྱལ་ལོས་གཏོང་མ་དགོས། ཨོ་གང་ཡང་བྱེད་མ་དགོས། ཆོས་གྲྭ་ཁང་ཕར་བསྡུར་བསྡུར་བསྡུར་ནས་རང་གི་ཟ་ཡ་དེ་གཞན་གཞན་རེ་གཞན་ཟས་ལྟད་མོ་ལྟ་ཡ་ལ་གཞས་གཏོང་ཡ་ལ་ག་ཚ་འདྲ་འདྲ་མི་འདྲ་མཐོང་ཚོད་བྱེད་དགོས། ཆོས་པའི་ཡོ་བྱད་གང་ག་མར་བསྡུར་བསྡུར་བཏང་ནས་དེ་བསོད་ནམས་གནས་པའི་རྟགས་མ་རེད། དེ་ཚོ་ལ་ཇི་ལྟར་ངོ་དེ་དངོས་གནས་ང་ཚོས་ང་དགོས་ཡག་གི་བསམ་པ་སྐྱིད་པོ་ཞེ་དྲག་འདུག་བ། བླ་མའི་གོང་མ་ཚོ་ཞི་ལས་ཤིག་ཨོ་བྱེད་པ་ཅིག་གང་ཟག་ཚིག་ཅིག་ག་ཚ་ཁ་ཉན་ཉན་ཅིག་མེད། སོ་སོ་སྣང་བ་གང་དྲན་བྱས་ནས་དེ་ནི་འདི་ལང་ཡོད་ག་ཚ་ཆོས་འདི་བ་ལས་མ་ཐིག་དེ་འདྲ་བྱས་ང་དུས་ཙང་དངོས་གནས་དྲང་གནས་པས་ཨའོ་ད་རང་རང་ཅག་ཡོད་ས་རེད་བསམ་འདྲ་མ་ང་རང་ཚོ་ཡོད་ནས་པས་མཇལ་གི་ཡོད་མ་རེད་དེ་སེམས་ཞེ་དྲག་ཕངས་གི་འདུག་བ། མཇལ་གི་མ་རེད་མ་གཏོགས། ཡང་དེ་ལས་སྐྱོ་ནུས་བྱས་དེ་ལས་སྐྱོ་བར་ཆད་རེ་ཆོས་ཞིག་བྱེད་མཁན་དེ་མ་བརྩིས་བྱས་དེ་བྱས། ལྟད་མོ་ལྟ། ཤག་ནང་ལ་དེ་ནི་ག་ས་བསྐྱེད་རིམ་གཏོང་དེ་བྱས་དེ་ཚོ་ལ་ཡོན་ཏན་བརྩི། ཤི་རེ་ཡོད་མ་རེད། དུས་སྐབས་ཕྱག་ལེན་དང་དེ་ཚོ་བྱས་དུས་ཀོང་པོ་བདུད་ཐུག་ཅིག་ནས་དེ་རིང་ཡིན་རིགས་དང་སོ་སང་དེ་ལ་དབང་ཆ་རེད་དེ་མི་ལུགས་ཆ་ཆེ་ཆེ་ལྟ། དེ་འདྲ་བྱས་ནས་དཔེ་ཆ་ག་ནས་ཤེས་ཤེས་ཀྱི་མ་རེད། ཉིན་མོ་རྟག་པར་མི་ཤེས་པའི་ཚེ་ཕྱིན་ནས་ཤེས་ཀྱི་མ་རེད། ཤེས་གང་ཡང་ཤེས་ཀྱི་མ་རེད། ཤེས་ཡ་ཡོད་མ་རེད། འདི་ལྟར་ལུས་ནས་ཟེར་མཁན་པའི་ཕལ་ཆེར་ནི་ཉི་མ་སྐམ་པོ་ཙང་། སྔ་མོ་འདུལ་བ་སྡོམ་གླུ་ལེན་ཟེར་མཁན་ག་ནས་ག་ནས། འོ་དེ་ག་རེ་ཟེར་ཟེར་ནས་སྒོམ་ནས་རྒྱུད་ལ་དལ་མོ་དགོས། བསམ་ནས་རྒྱུད་ལ་ག་ས་དལ་མོ་དགོས། སྒོམ་ནས་རྒྱུད་ལ་མི་བྱེད། གླུ་ཐན་དུ་ཆགས་ཧེ་ས་ཐོང་བ་དེ་བསྟན་མན་ངག་ལ་ཡིན་ནོ་ཟེར་བསྟན། ཨོ་ཡ་ཅི་བྱེད་ད་ཅི་གོ་དགོས་རེད། དེ་མན་ངག་ལ་བསྟན་དགོས་རེད། མན་ངག་དེ་ག་རེ་ཟེར་ག་རེ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་རེད། དེ་མ་གཏོགས་མན་ངག་གཞན་ག་ཡེ་ཡོད་མ་རེད། ཨོ་དེ་རེད། དེ་འདྲའི་སང་ནས་བྱེད་དགོས་རེད་མ་གཏོགས་མདུན་ལམ་ལམ་ངན་འཚོལ་བ་དེ་ང་རང་ཚོ་ཡོད་ཤེས་བྱ་ཚང་མ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་དེ་ང་ཚོ་ལ་ཤེས་དབང་པོ་ཡོད་མ་རེད་ཟེར་གི་རེད། དེ་ཡིན་ནའང་ང་རང་ཚོ་རང་རང་དེ་མི་ལ་ཡིན་ནའི་ལྟ་དགོས་ཀྱི་ཡོད་རེད། སྔ་མའི་བླ་མ་བྱེད་པ་ཅན་གྱི་ཤེས་བྱ་ཚུལ་ཡང་ཕན་ཚུན་དེ་འོ་གཟུགས་ཡོད་རེད། འོ། དེང་སང་བའི་སྤྱི་བཏང་ཆ་ཚང་བ་དེ་ཡོང་ཐུབ་ཁག་པོ་རེད། ཡིན་ནའང་དེ་རེད། དཔེར་ན་འདི་ཟེར་བ་དེ་ཡིན་པ་དེ་སྔ་མོ་དེ་ལོ་རྒྱུས་ཀྱི་ཤེས་བྱ་ནི་ཡག་པོ་འདུག་བ། ག་ཟེར་རེད་དེ། འབྲས་སྤུངས་ཚང་། འབྲས་སྤུངས། འོ་ར་མི་སི་ལ་ག་ཟེར། ཐོ་གེ་ནོ་ཡེ་ཤེས་ཐོ་ཡ་གེ་ཐོ་ཡ་ཟེར་ཡ་ནང་དེ་དཔེ་ཆ་མཁས་པ་མང་ཆེ། དེ་ཚོའི་དུས་སྐབས་སུ་ནས་དེ་ནས་ཆར་པ་སྦྱང་དགོས་མ་རེད་ཟེར་ཡོད་རེད། ཆར་པ་སྦྱང་ཡ་བོད་ཀྱི་ལུགས་སྲོལ་སྦྱང་རེ་ཡོད་མ་རེད། འོ་ཀུ་རེ་བྱེད་དགོས་ཡ་ཡོད་མ་རེད། ལྟུང་བཤགས་འདོན་ནས་འགྲིག་གི་ཡོད་རེད། ཟེར་འདི་འབྲས་སྤུངས་ལ་བཤད་མང་པོ་བཤད་ཡིན་ནས་ཆར་པ་བ་ཞེ་དྲག་མ་སྦྱང་བཞིན་ཡོད་རེད། དེའི་གནས་སྐབས་སུ་དེ་ནས་སྐྱབས་རྗེ་གླིང་རིན་པོ་ཆེ་གིས་གསན་པ་རེད་དེ། དེ་གསན་ནས་བླ་མ་མཆོད་པ་ཁྲིད་གནང་རེད། བོད་ནང་སུ་ཡོད་ཀྱི་རེད་བ། བླ་མ་མཆོད་པ་ཁྲིད་གནང་དུས་དེ་ནས་ལམ་སང་ཞལ་རས་དམར་པོ་ཅན་འདྲ་སོང་། རང་ལ་མ་ཕན་གཞན་ལ་བྱེད་མཁན་ཚོ་ལ་སླེབས་ཏེ་བསྟན་བཤིག་རེད། ཆར་པ་སྦྱང་བ་ལ་ཆར་པ་སྤུས་དག་པོ་སྦྱང་དགོས་རེད། ཆེན་པོ་སྦྱང་དགོས་རེད། ངེས་པར་དུ་སྦྱང་དགོས་རེད། ཆར་པ་དགོས་རེད། རེ་རེ་ལ་ཕན་ཡོན་རེ་རེ་ཡོད་རེད། ཟེར་དུས་ཚོང་བརྡ་བཏང་སོང་ང་། དེ་དུས་ཚོང་བརྡ་ཟེར་བའི་ཞལ་རས་དམར་པོ་བྱས་ནས་གསུངས་སོང་ང་། དེ་ནས་མི་ཚོ་གང་ག་ཉིན་རེ་བྱས་སོང་། དེ་དུས་ང་རེད། བླ་མ་མཆོད་པ་ཞིག་རེད། དེ་ནས་ཁོ་རང་ཚོ་བླ་མ་མཆོད་པ་ཉི་མ་རེ་ལ་ཞལ་ཟས་རེ་འདི་གང་རེད་དང་དུས་དུས་མོ་དུས་འདི་ག་ཚོད་སྦྱངས་སོང་དུས་ང་སང་དངོས་གནས་དྲང་གནས་དཀའ་ལས་བརྩི་གི་འདུག་འོ་ཡ། དེ་མིན་ནི་ཆར་པ་སྦྱང་དགོས་མ་རེད་ཟེར་མཁན་དཔེ་ཆ་མཁས་པ་དེ་ལོས་རེད། རང་གིས་སྦྱང་མ་གཏོགས་གཞན་ལ་སྦྱང་དགོས་མ་རེད་ཟེར། སྦྱང་མཁན་ཀྱང་མ་རེད་ཟེར། དེང་སང་ཡང་འདི་འདྲ་ཡོད་རེད། འདྲ་བཏང་ཡང་ཤེས་བྱ་དང་གང་སུ་ཚུགས་དགོས་མ་རེད། དཔེ་ཆ་དང་འགྲིག་གི་རེད་ཟེར་མཁན་བཤད་མཁན་ཡོང་སྲིད་ཀྱི་རེད་བ། དེ་བདུད་ཀྱི་བར་ཆད་བྱས་ཡ་རེད། ཤ་མི་འདུག་པའི་རྟགས་ཡོད་རེད་བ། དེ་ཡག་པོ་ལྟོས། བསོད་ནམས་མ་བསགས་ཆོས་སངས་རྒྱས་མཁན་རྟོགས་པ་རྒྱུད་ཅན་གྱི་རྒྱ་གར་དུ་ཅིས་མི་ཟེར་བསྟན་གྱི་ཡོད་མ་རེད། ཅི་ཡང་བོད་ཀྱི་བླ་མ་ཡང་བསྟན་ཡ་ཡོད་མ་རེད། གྲྭ་ཚང་སྡེ་ཚོགས་སོང་ག་ག་པ་ཏོ་ནས་ཀུ་རེ་བྱེད་ཀུ་རེ་ཚོ་ཡག་ཅིག་མེད་ངས་ཐོས་པ་ལྟ་ས་གཙང་པ་བཏང་གི་གྲྭ་ཚང་ཅི་ཡོད་འདུག་གི་ཚུལ་ཡ་ཡོད་མ་རེད། ཨ་ཡ། དེ་འདྲའི་ཉེན་ཁ་ཡོད་རེད། ད་ཡང་དེ་འདྲ་མ་བྱས་ང་རང་ཚོ་ཡིན་ན་ཧང་ལ་བོད་ལ་ཡིན་ན་གནད་དོན་ཆགས་ཕྱོགས་དང་དུས་ཚོད་དང་ནི་ངེས་པར་དུ་རྗེས་ལུས་གཏོང་གི་རེད། ང་ཚོ་དང་ནི་ངེས་པར་དུ་དང་ངེས་པར་དུ་གཏོང་གི་ཡོད་རེད། རྫི་རྫི་བྱེད་པ་མ་རེད། ཨོ་ཡ། མཆོད་པ་ལ་བོད་སྒྲ་ཡི་མཆོད་པ་འདུག་བ། སྒྲ་ཡི་མཆོད་པ་དེ་ལ་གཏོང་ནི་རྗེས་ཤོར་རེད། མཆོད་པ་ཅི་ཆེ་འགྲོ་གི་ཡོད་རེད། དེ་མ་གཏོགས་ཡང་རྫི་རྫི་བྱེད་པ་མ་རེད། ཏུས་ཏུས་བྱེད་པ་མ་རེད། ཡང་གཞན་ས་འདྲ་ཚོ་ཡིན་ན་ཡང་སྔགས་པ་གྲྭ་ཚང་ཡང་མཚན་ཉིད་གྲྭ་ཚང་ལོགས་སུ་ཡོད་ཡིན་ཙང་ཁོ་རང་ཚོ་ཚོགས་ཆུང་ནང་དེ་ཚོ་ལ་དེ་གཏོང་དོན་གཏོང་དང་རྒྱ་ལི་གཏོང་དང་ཁོ་ཚོ་རྒྱ་ལི་གཏོང་གི་རེད། དོན་གཏོང་གི་རེད། དེ་རྔ་རྡུང་ཡ་ལུགས་སྲོལ་ཡོད་མ་རེད། ཁོ་རང་ཚོ་སྔགས་པ་གྲྭ་ཚང་ལོགས་སུ་ཡོད་རེད། དགའ་ལྡན་མདོ་སྔགས་ཟུང་འབྲེལ་ཟུང་འབྲེལ་ཡིན་ཟེར་བ་རེད་ཁོ་ལ། རྗེ་རིན་པོ་ཆེ་མ་རྒན་ཡིན་ཟེར་རེད། མདོ་སྔགས་ཟུང་འབྲེལ་སྟག་རྩེ་སྒྲུབ་ཆེན་རྗེ་བདག་ཉིད་ཆེན་པོ་བཙུགས་པ་རེད། མདོ་སྔགས་ཟུང་འབྲེལ་ཡིན་ཟེར་བ་རེད། གང་ག་ཆ་ཚང་དགོས་ཀྱི་ཡོད་རེད། བ་རེད། དེ་དགོས་ཀྱི་ཡོད་རེད་མ་གཏོགས་དེ་དཔེ་ཆ་རེད་རྗེས་མ་རེད། དེ་སྤུ་གུ་གསར་པ་ཚོ་བ་ཤེས་དགོས་རེད། རྒན་མོ་ཚོ་བ་ཤེས་དགོས་རེད། ང་རང་ཚོ་ག་ཚོད་མ་རེད། དགའ་ལྡན་པ་རེད། ད་ག་རེ་ཟེར་ན་ལས་དང་ཚེ་གི་སྔོན་ལས་དང་འཕེན་ལམ་དབང་གིས་འདི་སླེབས་པ་རེད། དེ་སླེབས་པ་ན་དེ་ག་ཚོད་བྱེད་མཁན་ཅིག་ཡིན་ཙང་གང་ག་གི་མི་གཅིག་གཉིས་པ་བཟོ་ཐུབ་ཀྱི་ཡོད་མ་རེད། གང་ག་ཤུགས་རྒྱག་དགོས་ཀྱི་ཡོད་ས་རེད། རེད་བ། དགེ་འདུན་དམངས་ཀྱི་དོན་དག་བ་ཡིན་ན་ང་རང་ཚོ་ཞིང་ཁ་ཅིག་བཏོན་ནས་གང་ག་བ་ཤུགས་མ་རྒྱག་ན་མི་གཅིག་གཉིས་ཀྱིས་ཤུགས་རྒྱག་དུས་ཕན་ཐོགས་མི་འདུག་དེ་ག་ནང་དང་ང་རང་ཚོ་མདུན་ལམ་དང་ལས་བྱེད་པ་པོ་བྱེད་ཀྱི་རེད། ང་རང་ཧ་གོ་མ་རེད་ཟེར་གྱི་ཡོད་མ་རེད། གང་ག་ཤུགས་རྒྱག་ནས་འདས་མ་འདས་ཡིན་དེ་འདྲ་ལུགས་སྲོལ་དེ་འདྲ་རེད། གྲོང་རྡལ་ཅིག་མ་འགྲོ་ནས་ཆུ་ཚོད་དང་ལུགས་སྲོལ་དེ་རེད། མི་བཞི་འགྲོ་ཚར་ནས་ཆུ་ཚོད་དང་ལུགས་སྲོལ་བྱེད་དགོས་རེད། བྱེད་དགོས་རེད་ཟེར་དུས་སྐྱབས་རྗེ་དང་དུ་རིན་པོ་ཆེ་གསུངས་པ་དེ་དུས། དོན་དུ་ནི་སྲིད་དང་འགྲོ་བ་འཁུར་དགོས་རེད། རྒན་མོ་དེ་ཁོ་ཡིན་དགོས་རེད། དབང་མཛད་བྱེད་དགོས་རེད། རྒན་མོ་དེ་ལྷ་དཔོན་བྱེད་དགོས་རེད། དེ་གི་དབང་མཛད་བྱེད་དགོས། དེ་གི་བྱ་བའི་བྱེད་དགོས་རེད། ཏག་ཏག་བྱེད་དགོས་རེད། དོན་དུ་རྒན་མོ་དེ་གི་ག་ད་སྐྱིད་སྡུག་སྤེལ་ནས་སྤེལ་ཆོག་གི་རེད། དངོས་གནས་དྲང་བྱས་ན་ ཁྱིམ་ལས་བྱེད་རེད། ཁོ་འདི་འདྲ་ང་ཚོ་གྲོང་སྡེ་འདི་ཁ་ཉན་མ་སོང་། ཁོ་འདི་འདྲ་བྱས་སོང་། སྐྱིད་སྡུག་སྤེལ་རོགས་ཟེར་ཡོད་གི་ཡོད་རེད་བསམ་མོ། འདི་ལོ་རྒྱུས་ཡོད་དེ་ཚོ་དེ་འདྲ་སྐྱིད་སྡུག་སྤེལ་དགོས་མ་རེད། ཡིན་ན་ཤེས་པ་ཅིག་ཁ་ཉན་དགོས་རེད། གྲྭ་པ་བཞི་ཡོད། གྲྭ་པ་བརྒྱད་ཀྱི་གཅིག་པ་ཡོང་གི་མ་རེད་བ། བྱུང་ན་གཅིག་ཡོང་རེད་བ། དེ་རྒན་མོ་བརྩི་དགོས་ཀྱི་ཡོད་ཡིན་པ་རེད། དེ་བ་དངོས་གནས་དྲང་གནས་ཤེས་གྲྭ་ཚང་སྒྲིག་ལམ་ག་རེ་ཡོད་ན་དོན་དུ་ཅི་མི་ཤེས་མ་འདྲི་ན་དེ་ཁུར་དགོས་ཡོད་ཡིན་པ་རེད། དེ་ཁོས་ནི་ད་ཤེས་དྲན་པ་དེ་ག་རེ་ཟེར་དགོས་ཡ་ག་རེ་དེ་ཡག་པོ་བྱས་ན་ཤེས་དྲན་གྲྭ་པ་ཡག་པོ་འདུག་ད་ཟེར་གི་རེད་བ། ཤེས་དྲན་གྲྭ་ཚང་བསྟོད་ར་འདུག་དེ་གི་མ་བྱས་ན་ཤེས་དྲན་གྲྭ་ཚང་ཟེར་མཁན་མི་འདུག་ཨ་ཟེར་གི་ཡོད་རེད། དཔེ་བྱས་ན་དེ་དང་གང་ན་ཤེས་དྲན་གྲྭ་ཚང་ཟེར་དེ་ཅང་མ་རེད་ཟེར་གི་ཡོད་མ་རེད། གྲྭ་ཚང་སོ་སོ་རང་རང་གི་སྒྲིག་ལམ་ཁུར་ནས་དེ་སྤེལ་གི་ཡིན་ན་མི་གཅིག་གིས་བཟོ་ཐུབ་ཡོད་རེད་བ། ཏང་ཉེས་པ་དེ་ཡང་མི་གཅིག་གིས་བཟོས་ནས་དེ་ནི་གྲྭ་ཚང་ལ་ཡོང་གི་འདུག་བ། འོ་དེ་རེད། གྲྭ་ཚང་ནང་ལ་ཡང་ང་ལ་ཁག་མ་བྱེད་ཀྱི་མ་རེད་ཟེར། ང་རང་ཚོ་དམངས་གཙོ་རེད་ཟེར་ར། དམངས་གཙོ་ཟེར་དེ་འོ་དེ་རེད་བ། སྔ་མོ་ནས་དགེ་ལུགས་དགའ་ལྡན་ག་ས་གྲྭ་པ་དམངས་གཙོ་རེད། གྲྭ་པ་ཚོ་ནི་འདུལ་བ་ནང་ཡང་དམངས་གཙོ་རེད། མི་གཅིག་གིས་ལས་བྱེད་ཆོག་གི་ཡོད་མ་རེད། དགེ་འདུན་དམངས་ལས་བྱེད་དགོས་རེད། ལས་ཀ་ག་རེ་བྱེད་དེ་མི་དགོས། གནས་པ་ཅིག་བསྐོས་ནས་དགེ་འདུན་དམངས་ལ་ཚུགས་དགོས་ཀྱི་ཡོད་རེད། འདུལ་བ་ལ་བྱས་ན། ལས་108་ཡོད་རེད། ལས་108་དེ་དགེ་འདུན་བསྐོ་དགོས་རེད་མ་གཏོགས་གང་ཟག་གིས་བསྐོ་ཆོག་མ་རེད། བྱས་ཙང་དངོས་གནས་དྲང་ཁ་དེ་དུས་སྐབས་སུ་དམངས་གཙོ་ཟེར་མི་བཏགས་གི་མ་རེད། ད་དམངས་གཙོ་རེད། དགེ་འདུན་དམངས་དེ་ཐུགས་འཐད་སོང་ན་བསྐོ་དགོས་རེད། ཐུགས་མ་འཐད་ན་བསྐོ་དགོས་མ་རེད། དེ་ཡང་དེ་ནི་ཁོ་རང་ལས་བྱེད་པ་པོ་དེ་གཙོ་བོ་བྱེད་དགོས་གཙོ་བོ་བྱེད་དགོས་རེད། ཆད་རྒྱག་བྱེད་དགོས་མ་རེད། ར་ཁྱེད་རང་དེ་འདྲ་བྱེད་རེ་བ་རྒྱག་གི་འདུག་དེ་ཁྱེད་རང་བྱེད་ཐུབ་ཀྱི་རེད་པས་ཟེར་ལ་སོ་སོ་ཁས་ལེན་མཁན་བྱེད་དགོས་རེད། དེ་མི་འདོད་བཞིན་དུ་བསྐོ་ན་ཡང་ཆད་རེ་རེད་དགོས་རེད། ཁྱོད་འདུལ་བ་ནང་བཞིན་སྒྲིག་ལམ་བཏང་ན་དེ་འདྲ་ཞིག་ཡིན་པ་རེད། ཨ་ཡ། བྱས་ན། དེ་སུ་ཡོད་རེད་བ། ང་རང་ཚོ་གྲྭ་པའི་སྒྲིག་ལམ་དེ་སྔ་མོ་ནས་དམངས་གཙོ་ཟེར་རེད་ཟེར་གྱི་ཡོད་རེད། དམངས་གཙོ་རེད། དགེ་འདུན་དམངས་གཙོ་བཙུགས་ཀྱི་རེད་མ་གཏོགས་གཞན་བཙུགས་ཀྱི་ཡོད་མ་རེད། ལས་བྱེད་ཡ་དེ་ལས་ཆགས་ཀྱི་ཡོད་མ་རེད། གང་ཟག་ཅི་ནུས་ཀྱིས་བྱས་ནས་ལས་ཆགས་ཀྱི་ཡོད་མ་རེད། དགེ་འདུན་དམངས་ཚོགས་ནས་ལས་བྱེད་དགོས་ཀྱི་ཡོད་ཡིན་པ་རེད། དེ་ལས་དེའི་དབང་དུ་སོང་ཡོད་རེད་མ་གཏོགས་ཡང་མཁན་པོ་ལ་བརྟེན་མི་དགོས། རང་གི་སློབ་དཔོན་ལ་བརྟེན་མི་དགོས་ཟེར་མ་རེད་བ་ཡང་། དེ་ཡིན་ཙང་གནས་ཀྱི་བླ་མ་རེ་རེ་གང་ཟག་རེ་རེ་གནས་ཀྱི་བླ་མ་རེ་རེ་བསྟེན་དགོས་རེད་བ། བ་དེ་རེད། ཡང་དེ་ཡང་གོ་བ་གོ་ལོག་འགྲོ་ཡ་ངེས་ཁོ་ཡོད་རེད། དེ་བཤད་མི་དགོས་བྱས། ད་དེ་ནས་ཁ་སང་ཚང་དེ་ལས་མར་ཞུ་གི་ཡིན། ག་ལས་སོང་ཁ་སང་དེ་ཚོས་ཀྱི་རང་གི་སྐུ་ཚེ་གི་གོ་ཚད་ཐོག་ལ་བཞག་ཡ་དེ་ར་ཁྱད་པར་ནང་ནང་ཆོས་འབུལ་ཟེར་ད་ལྷ་ཡི་ཚོགས་རྣམས་མ་ལུས་ནང་ཆོས་འབུལ་ཚར་རེད། ལས་ཐམས་ཅད་མ་ཤེས་ནས། ལུས་ཐམས་ཅད་བདུད་རྩིའི་ཆུ་རྒྱུན་གྱིས། ང་ད་དེ་ཡིན་མ་རེད། ད་རྡོ་རྗེ་སེམས་དཔའི་དགོངས་དོན་ཡིན་ས་རེད། ལས་ཚོགས་ཡིན་ཟེར་ད། དེའི་ནས་ས། ཨོཾ་ཨ་ཏོ་མ་ཏོ། བློ་ཡིས་རབ། ད་ནི་མིག་གིས་མ་མཐོང་། མཆོད་པ་བཞི་ཟེར་ཏེ། རང་གི་ཐུགས་ཀ་ནས་མཆོད་པའི་ལྷ་མོ་སྤྲུལ་པ་དེ་ཚུར་བསྡུས་ཞེས་མཆོད་པར་བསམ་ལ་མཆོད་པ་ཕུལ། ནང་མཆོད་འབུལ། ལྷ་ཡི་ཚུལ་ནང་ཟེར་ཏེ་བྱིན་རླབས་ཞུ་བ་དེ་བཞིན་དེ་འདི་ཚར་སོང་། དེ་ནས། དེ་ནས་མགྲོན་ཐམས་ཅད་ཀྱི་སྤྱི་བོར་རྡོ་རྗེ་སེམས་དཔའ་བསྒོམས་ནས་ད་ཅི་དེ་ལྟ་བུ་འདུག་བ། ཟླ་བའི་དཀྱིལ་འཁོར་གྱི་སྟེང་ན་ཧཱུྃ་ཡིག་གི་མཐར་ཡི་གེ་100པ་བཀོད་ནས་དེ་ལས་ཡི་གེ་འབད་དེ་ཚུལ་དུ་བགྲངས་ནས་ཧེ་རུ་ཀ་ནས་བདུད་རྩི་སྦྱིན་པ། མགྲོན་རྣམས་ལ་དེ་ནས་ཕུལ་བས་དེ་ནས་མཆོད་པ་ཕུལ་ཡ་ལ་མ་གཙང་བ་ལ་མི་གཙང་བ་ལ་སོགས་པ་དེ་ཚོ་ཉེས་པ་ཐམས་ཅད་བྱང་ཞིང་དག་ཐུགས་ཀར་ལྷག་ཆད་ཀྱི་ཉེས་པ་ཐམས་ཅད་ཉེས་པ་དག་སོང་ཐག་བརྗོད། བརྗོད་ཚར་ནས། དེ་ནས་མགྲོན་རྣམས་ཀྱི་སྤྱི་བོའི་ཚངས་བུག་ནས་ཞུགས་ཏེ་ལུས་ཐམས་ཅད་བདུད་རྩིའི་ཆུ་རྒྱུན་གྱིས་གང་ནས་ཐུགས་རྒྱུད་ལ་བདེ་བ་ཟག་མེད་ཀྱི་བདེ་བ་ཆེན་པོ་སྐྱེས་པའི་རང་གི་སྔོན་འགྲོའི་གཏུམ་མོ་ཆད་ལྷག་འབབ་པ་མི་གཙང་བ་སོགས་ཀྱི་ཉེས་པ་ཐམས་ཅད་བྱང་ཞིང་དག་པར་བྱེད། ད་དེ་སྡིག་པ་དེ་བྱས་ནས་ངག་ཏུ་ཧེ་རུ་ཀའི་ཡི་གེ་ཚར་གཅིག་བརྗོད་ཟེར་ཏེ་དེ་བརྗོད་ཡོད་པ་ནང་བཞིན་བ་ཡ། ཆུ་སྲིན་གྱི་སྲིན་ཁུ་གཏུབ། ད་ཆུ་སྲིན་ཟེར། སྲིན་ལག་དང་ཆུ་སྲིན་གྱི་སྲིན་ཁུ་གཏུབ་ཟེར། ཆུ་སྲིན་གྱི་སྲིན་ཁུ་གཏུབ་ནས་ཨོཾ་ཨཱཿ་མེ་ཙམ་བརྗོད་པས་དེ་ནས་མགྲོན་རྣམས་ཤེར་བ་ཤེར་དུ་བ་ཅི་སོང་ད་ཤེས་ཤེས་ཡག་དང་རང་གི་དཀྱིལ་འཁོར་དགོངས་ས་ཡི་དེ་ཤེས་དེ་ནས་ཞལ་ཚར་ཟིན་ཟེར་ཞུ་ཅིག་འོ་མགྲོན་ཞུ་ཞུ་བྱས་ཏེ་བསྟན་པའི། ད་ཤེས་ཤེས་ཡག་དང་རང་གི་དཀྱིལ་འཁོར་དགོངས་ས་ཡི་དེ་ཤེས་དེ་ནས་ཞལ་ཚར་ཟིན་ཟེར་ཞུ་ཅིག་འོ་མགྲོན་ཞུ་ཞུ་བྱས་ཏེ། བསྟན་པའི་དཀྱིལ་འཁོར་བསྒོམས་པ་ལ་མི་ཐོགས་པར་ཚེ་གཙང་དུ་འདི་ནི་སྒྲུབ་པ་པོ་བར་ཆད་སྲུང་བའི་ཚུལ་གྱིས་བཞུགས་པའམ་ཡང་ན་སོ་སོའི་གནས་སུ་གཤེགས་པ་གང་བདེ་བྱ་ཟེར་ཏེ། ཨོཾ་ཨཱཿ་མེ་ཙམ་ཟེར་ན་རང་གནས་སུ་གཤེགས་པར་བྱ་ཟེར་ཏེ། རང་གི་དཀྱིལ་འཁོར་བསྒོམས་ནས་དཀྱིལ་འཁོར་དུ་བདུད་རྩི་འདོད་རོགས་ཚེ་དགོངས་ཚེ་དུ་དེ་ལ་དེ་ནས་ཞལ་ཚར་ཟིན་ནས་བར་ཆད་སྲུང་ཡ་དགོངས་ཡ་གཅིག་སོ་སོ་རང་གནས་ལ་ཕར་བཞག་ཡ་གཅིག་གཉིས་ཡོད་རེད། ང་རང་ཚོ་ལས་དང་པོ་ལ་དེ་བཞག་བཞག་ནས་ཡག་རེད་བ་རེད། བཞི་པ་སང་། དེ་ལྟར་བྱས་པའི་དགོས་པ་ནི་ས། ད་ག་རེ་ཟེར་དེ་འདྲ་ང་ཚོ་གཏུམ་མོ་བཏང་ཡོང་དེ་འདྲ་བྱས་པའི་དགོས་པ་ག་རེ་ཡོད་རེད་ཟེར་དགོངས། འདི་ནས་སྒྲུབ་ཐབས་བསྒོམ་པ་ལ་ བར་ཆད་མི་འབྱུང་བའི་ཆེད་དུ་ཡིན་ནོ། ད་དེར་བདག་བསྐྱེད་མཆོད་པ་བྱིན་གྱིས་བརླབ་པ་ནི། ད་བདག་བསྐྱེད་མཆོད་པ་བྱིན་གྱིས་བརླབ། རང་གི་མདུན་དུ་དེ་ནི་མཆོད་ཡོན་སོགས་ནང་ནས་དེ་ནི་ཕྱི་ལ་དེ་ནི་ཚར་གཉིས་རེ་སམ། གཡས་གཡོན་སུ་དེ་ནི་ཚར་62་རེ་གཉིས། ཚར་གཅིག་བཤམས་པ་ལ་ཡང་དེ་ནི་བསང་སྦྱང་བྱེད་ཟེར། ད་དངོས་གནས་བྱས་ན་ལྷ་གྲངས་དང་ལྡན་པའི་དེ་ནི་བདག་བསྐྱེད་མཆོད་པ་ལྷ་གྲངས་དང་ལྡན་པའི་མཆོད་པ་ཡོད་ན་རེད། དེ་འདྲ་མ་ཡོད་ནའང་དེ་ནི་ཚར་གཅིག་ཡོད་ནའང་འགྲིག་གི་རེད། ད་གང་ཅི་དེ་འདྲ་དམིགས་པ་ལ་དེ་འདྲ་ཡོད་སང་། དགོངས་དོན་ལ་མཆོད་ཡོན་ཚར་གཅིག་མ་གཏོགས་འགྲིག་གི་མ་རེད་བ། ལྷ་60་གྲངས་དང་ལྡན་པ་འབུལ་ཡག་གི་མཆོད་པ་དེ་ཡོད་སོང་ཙང་ན་མ་དྲན། བཤམས་ལ་ཟེར། དེ་ནི་བསང་སྦྱང་། བསང་སྦྱང་བ་སྤེལ་བ་བྱིན་གྱིས་བརླབ་པ་དེ་ཚོ་ཡོད་རེད། དེ་ཚོ་སྔོན་འགྲོ་གཏོར་མ་ལྟར་དེ་ག་ཡིན་ཟེར་བྱས། ཡང་དེ་བཤད་མ་དགོས་བྱས། དེ་སྔོན་འགྲོ་གཏོར་མ་མཆོད་པ་བྱིན་གྱིས་བརླབ་པ་ནང་བཞིན་དེ་བདག་བསྐྱེད་མཆོད་པ་བྱིན་གྱིས་བརླབ། དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱ་ཚུལ་ནི་ཟེར། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱ་ཚུལ་དེ་ཡིན་པ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱ་ཚུལ་བྱེད་དགོས་ཡག་དེ་ག་རེ་རེད་ཟེར་ན། སྤྱིར་བཏང་རྡོ་རྗེ་སེམས་དཔའི་སྒོམ་བཟླས་མ་བྱས་ན་བདག་བསྐྱེད་ཆད་ཆད་ཡོད་མ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་དགོས་ཡག་ག་རེ། བདག་བསྐྱེད་བསྒོམ་པ་ལ་དེ་ནི་འགལ་རྐྱེན་བར་ཆད་སྡིག་སྒྲིབ་ཐམས་ཅད་ག་ད་ང་ཚོ་སྔོན་འགྲོ་བྱེད་བསགས་དགོས་ར། སྡིག་པ་བཤགས། ག་རེ་ཟེར། རྟོགས་པ་རྒྱུད་ལ་སྐྱེ་བ་ལ། དཔེར་ན་སྣོད་ཅིག་ལ་ཞལ་ལག་འདྲ་མོ་བཟོ་གི་ཡིན་ན། ཞལ་ལག་ཞིམ་པོ་བཟོ་བ་ལ་སྣོད་དེ་གཙང་མ་ཡག་པོ་ཅིག་བཟོ་དགོས་ར་བ། སྣོད་གཙང་མ་མེད་པ་ལ་དེ་ནི་དེ་ན་བཟོས་ན། ཞལ་ལག་དེ་ཞིམ་པོ་རེད་གི་མ་རེད་བ། དེ་ག་ནང་བཞིན་རྟོགས་པ་རྒྱུད་ལ་སྐྱེ་བ་ལ་རྟོག་པ་བདེན་སྟོང་གིས་སྦགས་པ་དེ་ཕར་བསལ་ནས། ཡིག་བརྒྱ་བརྗོད་ནས་དེ་སྡིག་པ་བཤགས་དགོས་ཀྱི་ཡོད་རེད། དེ་བཞིན་བསྐྱེད་རིམ་དང་རྫོགས་རིམ་སྒོམ་ཡག་དང་དེ་ཚོ་གི་དང་དེ་ནི་སྡིག་པ་བཤགས་ཡག་དེ། སྟོབས་བཞི་ཚང་བའི་སྡིག་པ་བཤགས་ཡག་དེ་གལ་ཆེན་པོ་རེད། སྒོ་གསུམ་སྡིག་སྒྲིབ་བསགས་རེད། ལྷག་པར་སྡིག་སྒྲིབ་སྦྱང་བ་གནད་ཆེ་ཡས། གཞན་དུ་སྟོབས་བཞི་ཚང་དུ་བསྟེན་པར་བགྱི་ཟེར། དེ་ལམ་རིམ་ཆུང་ངུ་ན་གསུངས་ཡོད། སྒོ་གསུམ་སྡིག་སྒྲིབ་ད་ནི། སྡིག་སྒྲིབ་སྦགས་པ་ལ་དེ་ནི་རྟོགས་པ་རྒྱུད་ལ་སྐྱེ་ཡག་ཡོད་མ་རེད། སྡིག་པ། སྡིག་སྒྲིབ་ཀྱི་དཀར་སྒྲིབ་དང་སྡིག་སྒྲིབ་ཀྱི་བསགས་ནས་དེ་སྦྱང་དཀར་སྦྱང་མ་བྱས་ན། ཡང་ཁྱེད་རང་ཚོ་དེ་ཚང་དཔེ་ཆ་འདུག་དེ་དཔེ་ཆ་བལྟས་ནས་ག་ནས་བྱས། དེ་ནས་བྱས་དེ་བྱེད་དགོས་མ་རེད་ཟེར་བསམ་དྲན་ཡོང་དུས། རྟོགས་པ་རྒྱུད་ལ་སྐྱེ་སྙིང་མཁས་པ་བྱེད་སྙིང་འདོད་ན། སྒོ་གསུམ་སྡིག་པ་དག་སྡིག་སྒྲིབ་སྦྱང་དགོས་རེད། སྡིག་སྒྲིབ་སྦྱང་བ་ལ། དེ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་བླ་མའི་རྣལ་འབྱོར་ཆེན་དེ་དེ་ག་འདྲ་བྱེད་དགོས་རེད་མ་གཏོགས། དེ་ག་ཚོད་རྩེད་མོ་རྩེ་ནས་སྡིག་པ་བྱང་དགོས་མ་རེད་བ། ཚོགས་བསགས་དགོས་རེད། འོ་དེ་བྱས་ཡོད་ན་དེ་ཡིན་པ་རེད། འོ་ད་མདོ་སེམས་དེ་རེད། དེ་ད་མ་བཤད་བཞག་ནས། སྐྱབས་འགྲོ་སེམས་བསྐྱེད་ནི་ཟེར། རང་གི་མདུན་གྱི་ནམ་མཁར་ཟེར་བ། སྐྱབས་འགྲོ་སེམས་བསྐྱེད་ནས་དེ་ཚོགས་ཞིང་ག་འདྲ་སྒོམ་དགོས་རེད་ཟེར་ན། མདུན་གྱི་ནམ་མཁར་ཧེ་རུ་ཀ་རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་ཚོགས་དང་ཟེར་ར། མདུན་དུ་པའི་མདུན་གྱི་ནམ་མཁའ་ལ་དེ་བདེ་མཆོག་རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་ཚོགས་ཡོངས་རྫོགས་ཡོད་ཟེར་བསམ་ཞིང་གསལ་ཞིང་གསལ་པོ་མི་རེ་ནས། དེ་ཡི་གཙོ་བོའི་རིགས་བདག་ཏུ། གཙོ་བོ་གི་རིགས་བདག་ཡོད་ར། མགོ་ལས་དབུ་ལས་རིགས་བདག་ཏུ་རྡོ་རྗེ་འཆང་གི་རྣམ་པ་ཅན་དང་། མཐའ་སྐོར་དུ་དེ་ནི། དེ་ཡི་མཐའ་སྐོར་དུ་ཡ་གི་མཐའ་སྐོར་དུ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་བསྐོར་བ་གཅིག་དེ་ཟེར་ཏེ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ནི་རང་ཉག་དེ་ཟེར་རྣམ་པ་ནུས་མཐུ་རང་རྒྱལ་ལ་སོགས་པ་གསལ་བཏབ་དགོས་རེད། རེད་བས། དེ་ཡང་ནུས་མཐུ་དང་རང་རྒྱལ་དངོས་གནས་ནུས་མཐུ་དང་རང་རྒྱལ་བསམ་པ་གཏང་རྒྱུ་ཡོད་མ་རེད། ཐེག་ཆེན་གྱི་འདི་དེ་ནང་ལ་ཡང་ཧང་གི་ལན་གྱི་ཉམས་སུ་ཉན་མཁན། རྣམ་པ་དེ་དང་དེ་ཡི་ཆ་ལུགས་བསམ་པ་གཏང་དགོས་རེད་མ་གཏོགས་དེ་རེད། དེ་བྱས། དེ་ཐོབ་ག་དེ་བྱས། ཚོགས་ཞིང་གསལ་གཏོང་དང་རེད་སོང་ཨ། ཡ། ཅི་དང་། མདུན་གྱི་ནམ་མཁའ་ལ་གཞལ་ཡས་ཁང་རྟེན་དང་བརྟེན་པའི་བདེ་མཆོག་གི་དཀྱིལ་འཁོར་སོགས་བྱས། དེ་ཡི་གཙོ་བོ་དེར་བདག་གི་རྡོ་རྗེ་འཆང་བྱས། རང་གི་རྩ་བའི་བླ་མ་ཡིན་པ་བྱས། དེ་ཡི་སྟེང་དུ་དེ་ནས་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཐབས་མཁས་དང་ཆོས་སྐྱོང་སྲུང་མ་དང་བཅས་པ་བཞུགས་པ་བྱས། འོ་དེ་ལ་གསལ་བར་དམིགས་ནས། རང་གི་གཡས་གཡོན་དུ་དེ་ནས་བདེ་མཆོག་ཏུ་རོ། རིམ་པ་བཞིན། ད་ཕར་གཡས་སུ་ཕ་གཡོན་དུ་མོ། མདུན་དུ་དེ་ནི་བདག་ཉིད་བདག་རྒྱབ་ཏུ་དཔོན་གཡོག་གནས་ཚུལ་གང་ལ་གསལ་བཏབ། སེམས་ཅན་ཐམས་ཅད་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་མི་ཡི་རྣམ་པ་ཅན་གསལ་བཏབ། དེ་ལ་ཧེ་རུ་ཀའི་རྣམ་པ་ཅན་བྱས། ཐ་མལ་ཐམས་ཅད་ངོ་བོ་དེ་ན་དེ་ཡིན་པ་ལ་སྡུག་བསྔལ་མྱོང་ན་མྱོང་བཞིན་པ་ཡིན་པ་ལ་རྣམ་པ་བདེ་མཆོག་གི་གཟུགས་སུ་རྣམ་པ་སྐྱེས་ནས་འོ་དེ་སྐྱེ་དགོས་རེད། དཔེར་ན་ང་རང་ཚོ་ཡང་སྡིག་པ་བཤགས་དེ་འདྲ་བྱེད་དུས་ང་རྒྱལ་བློས་རྣམ་པ་མ་བསླུས་ཟེར་རེད། ང་རྒྱལ་བདེ་མཆོག་ཡིན་མ་ཚང་ཡོད། རྣམ་པ་ལ་ཐ་མལ་གྱི་སྣང་ཞེན་བདེ་མཆོག་གི་རྣམ་པ་ཅན་བྱེད་དགོས་རེད། ད་སེམས་ཅན་ཐམས་ཅད་ཡང་རྣམ་པ་དེ་འདྲ་ག་ས་དཔལ་འཁོར་ལོ་སྡོམ་ཞལ་ཕྱག་གཉིས་པ་ཡིན་པ་ལ། དེ་ནས་རང་རིགས་དྲུག་སོ་སོའི་གི་སྡུག་བསྔལ་མྱོང་བཞིན་པ་དེ་འདྲ་བསམ་པ་གཏང་དགོས་རེད། ང་རྒྱལ་དེ་ཤུགས་ཆེན་པོ་བྱེད་རྒྱུ་ཡོད་མ་རེད། སྡིག་པ་བཤགས་པ་སྐབས་སུ། ཨ་ཡ། ཡང་དེ་འདྲ་ཟེར། ཡང་ང་བདེ་མཆོག་རེད་ད་སྡིག་པ་བཤགས་ཡ་ཡོད་མ་རེད་ཟེར་མཁན་དྲན་མཁན་ཡོང་། ཞེས་བཤད་ནས་ཨ་དེ་རེད། བདེ་མཆོག་དངོས་སུ་རེད་ཡོད་མ་རེད། ཨ་དེ་མི་མ་ཚ་རེད་མ་གཏོགས་ཨ་དེ་དེ་ང་རྒྱལ་བློས་དགོས་རེད་དེ། ང་རྒྱལ་བློས་རྣམ་པ་མ་བསླུས་ཟེར། ཨ་དེ་འདྲ་ཟེར། ཡ་ད་ག་ཟེར། ཡང་དེ་ཤེས་ཚོད་མ་ན་ཀུན་ནས་འཁྱུད་པ་ཟེར་དེ་རེད། རང་གིས་དེ་ནས་ཉེས་སྤྱོད་ཕྲ་མོ་འཁོད་པ་བྱས་སེམས་ཅན་ཐམས་ཅད། རང་དང་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱིས་མནར་ཚུལ་བསམས་ནས་རེད་བ། བློ་ཤུགས་དྲག་དང་། དེ་ལས་སྐྱོབ་པའི་དེ་ནི་འདི་ནང་བཞུགས་པའི་སྐྱབས་ཡུལ་ལ་ཡོད་བསམ་ཡིད་ཆེས་ཀྱི་དད་པ་དང་། སྐྱིད་སྡུག་འདི་ནི་ཅི་བྱུང་སྣང་ནས་ཆོས་བཤད་སྙམ་པའི་བློ་རིམ་བཞིན་སྐྱེས་ནས། དེ་ནི་གུས་པ་དང་བཅས་ཏེ། བདག་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་སུ། དོན་དུ་རོ། ཐམས་ཅད་ཀྱི་སྐྱབས་སུ་འགྲོ་བར་བསམ་ལ། སངས་རྒྱས་ཆོས་དང་དགེ་འདུན་ལ་ཞེས་སོགས་བརྗོད་ནས་སྐྱབས་འགྲོ། སྐྱབས་སུ་མཆིའོ། བདག་སྐྱབས་སུ་མཆིའོ་ཞེས་པའི་བར། ལན་གསུམ་མམ་བདུན་བརྗོད་པ་ནི་སྐྱབས་འགྲོ། སྐྱབས་འགྲོ་དང་ཟེར། སྐྱབས་འགྲོ། རང་གི་མཐའ་འཁོར་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས། བདག་གི་མ་རྒན་སེམས་ཅན་རིགས་དྲུག་གི་སེམས་ཅན་འདི་རྣམས་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་སྡུག་བསྔལ་བཟོད་གླགས་མེད་པ་མྱོང་། དུས་རྟག་ཏུ་མནར་བ་ལ་དམིགས་ནས་དེ་སྙིང་རྗེ་སྐྱེས། སྙིང་རྗེ་ཆེན་པོ་སྐྱེས། དེ་དག་ཟག་མེད་ཀྱི་བདེ་བ་དང་བྲལ་ནོ་ཅི་མ་རུང་། དེ་བདག་གི་སེམས་ཅན་ཉེ་བར་ཉེ་རུ་ཡང་དག་རྫོགས་པའི་སངས་རྒྱས་ཀྱི་རེད་བ། དེ་རྣམས་ཀྱི་དོན་ཅི་ནས་ཀྱང་བྱའོ་ཞེས་དགོས་པས། དེ་ནི་ཉམས་པ་ཟབ་མོ་ལ་བརྟེན་ནས། ཚེ་འདི་ལ་དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་དང་ཟུང་འཇུག་ཧེ་རུ་ཀའི་གོ་འཕང་མངོན་དུ་བྱའོ་སྙམ་དུ་སྙམ་པར་དེ་ནི་བློ་མངོན་གྱུར་བ་བསྐྱེད་དེ་ཟེར་ཏེ། བྱང་ཆུབ་སེམས་སྐྱིད་མོ་མེད་པ་བྱས་སེམས་ཅན་ཀུན་གྱི་དོན་གྱི་ཕྱིར་ཟེར་ཞེས་པ་ནས་བརྗོད་ནས་གོ་འཕང་ཐོབ་ལ་འགོད་པར་བགྱི། སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་ལྡན་ངེས་སུ་བྱས། དེ་ཡི་དམ་ཡིན་ནའི་འདྲ། སྙིང་རྗེ་མོ་ཡིན་ནའི་འདྲ། གཅིག་པ་གཅིག་རྐྱང་རེད། ད་འོ་དེ་ཚོ་ཧ་མ་གོ་རེད། དེ་མ་ཚིག་འདི་དང་བསམ་པ་བཏང་ཡ་དེ་མ་བལྟས་བལྟས་ཨ་ཡོང་དོ། ཁྱད་པར་དུ་དེ་ཞེས་པའི་བར་ལན་གསུམ་མམ་བདུན་ཚར་གཅིག་བརྗོད་ན་འགྲིག་གི་རེད། དངོས་གནས་དྲང་གནས་ཀྱི་ལམ་སང་རྟོགས་པ་མྱོང་བ་ཐོན་མ་མྱོང་མ་ཐོན་ཚར་གསུམ་དུ་བརྗོད། འོ་དེ། སེམས་བསྐྱེད་སེམས་བསྐྱེད་པ་སྟེ། འདི་ནི་རྟེན་གྱི་སྟོབས་སོ་ཟེར་བ། ང་རང་ཚོ་སྡིག་པ་བཤགས་པ་ལ་སྟོབས་བཞི་ཚང་དགོས་རེད་བ། རྟེན་གྱི་སྟོབས་ཟེར་མཁན་དེ། སྐྱབས་འགྲོ་སེམས་བསྐྱེད་ཟེར་མཁན་རྟེན་གྱི་སྟོབས་ཡིན་ཟེར་བ་རེད། ཁ་ཤས་དེ་ནི་ཆོས་ལུགས་གཞན་དང་གཞན་མའི་བླ་མ་ཚོ་དེ་ཚོ་རྟེན་གྱི་སྟོབས་ཟེར་མཁན་དེ་ག་རེ་ཟེར་ན། དེ་ག་ཟེར་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྒྱུད་ལ་དེ་རྟེན་གྱི་སྟོབས་ཡིན་བཞག་མཁན་ཡོད་རེད། ང་རང་ཚོ་དེ་བཞག་གི་ཡོད་མ་རེད། རྟེན་གྱི་སྟོབས་ཟེར་མཁན་དེ་ག་རེ་ཟེར་ན། རྟེན་ཟེར་ཡ་དེ། སྡིག་པ་བྱེད་པའི་གཞི་ཡི་རྟེན་ནམ། སྡིག་པ་བསགས་པའི་གཞི་ཡི་རྟེན་རེད་བ། གཞི་གི་རྟེན་རེད། རྟེན་གྱི་སྟོབས་ཟེར་ཡ་དཔེར་ན་སྡིག་པ་བཤགས་ནས་ཡང་བཤགས་ས་དེ་ཡང་། སྡིག་པ་བསགས་ཡ་དེ་ཡང་ཡར་རྟེན་དཀོན་མཆོག་སོགས་ལ་བརྟེན་ནས་སྡིག་པ་བསགས་པ་ཞིག་མར་སེམས་ཅན་ལ་དམིགས་ནས་སྡིག་པ་བསགས་ཡ་མ་གཏོགས་གཉིས་མ་གཏོགས་ཡོད་མ་རེད། དེ་གི་རོ། དཔེར་ན་ང་རང་ཚོ་སྟོན་ཐོག་བྱས་ནས་བེ་ནའི་རེ། སྟོན་ཐོག་བཏོན་ནས་བེ་ནའི་རེ་གཉིས་སུ་ག་ས་རེ་ས་ནས་རེ་ས་ནས་རེ་ས་བྱས་ལས་དེ་ནས་ག་ས་རེ་ས་དེ་ནས་ཡང་ལངས་ཐོག་གི་རེ་བ་རྒྱག་གི་ཡོད་ཟེར་ངེས་སྙམ་ནས་ཡོང་ར་ཁ་པི་རེ་བཏང་པི་རེ་དེ་ཅག་ཅི་སང་དུ་ཅང་དེ་གསུང་གི་ཡོད། དཔེར་ན་ཞིང་ཁ་ལྟ་དེ་ཞིང་ཁ་ཉོ་ཡ་སྟོན་ཐོག་མ་རེད་བ། དེ་ཡར་ཅིག་ཅིག་ཉག་ཏུ་དེ་དེ་ནས་ཟེར་ཡ་དེ་ཞིང་ཁ་ཁོ་རང་དེ་ལས་ཡར་ལངས་ཐོག་ལྟ་གིན་ཟེར་གི་རོ། དེ་ག་ནང་བཞིན་ང་རང་ཚོ་རྟེན་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་སྡིག་པ་བཤགས་དགོས་ཀྱི་ཡོད་རེད། རྟེན་གྱི་སྟོབས་དེ་རེད། སེམས་ཅན་ལ་བརྟེན་པའི་སྡིག་པ་དེ་སེམས་ཅན་ལ་སྙིང་རྗེ་དང་བྱམས་བརྩེ་བྱེད་དགོས་ན་བཤགས་དགོས་ཀྱི་ཡོད་རེད། རྟེན་གྱི་སྟོབས་དེ་ལ་དེ་བཞག་དགོས་རེད། འོ་ཡ། དེ་ང་རང་ཚོའི་དགེ་ལུགས་ཐུན་མོང་མ་ཡིན་པ་རེད། རྟེན་གྱི་སྟོབས་ཟེར་ནི་སྐྱབས་འགྲོ་སེམས་བསྐྱེད་རྟེན་གྱི་སྟོབས་ཡིན། རེད་སོང་། སྡིག་པ་བཤགས་སའི་རྟེན་དེ་ལ། རྟེན་དེ་བསགས་སའི་གཞི་དེ་ལ་དེ་ནི། སངས་རྒྱས་དང་སེམས་ཅན་གཉིས་མ་གཏོགས་ཡོད་མ་རེད་པ། ཡང་ན་སངས་རྒྱས་ལ་བརྟེན་ནས་སྡིག་པ་བསགས་ཀྱི་རེད། ང་ཚོ་རང་གི་ནི་བློ་ཡིན་ཕྱིར། ཡང་ན་སེམས་ཅན་ལ་སྡིག་པ་བསགས་ཀྱི་རེད། དེ་ག་ནང་བཞིན་དེ་སྡིག་པ་བསགས་སའི་རྟེན་དེ་ག་རང་ལ་བརྟེན་ནས་སྡིག་པ་བཤགས་དགོས་ཀྱི་ཡོད་རེད། ཞིང་ཁ་བཏབ་པ་ནང་བཞིན་ཞིང་ཁ་ལ་བཏབ་ནས་བེ་ནའི་ཆགས་པ་དེ་ཞིང་ཁ་དེ་བཏབ་ནས་ཡང་བསྐྱར་ཞིང་ཁ་ཁོ་རང་སེལ་དགོས་རེད་བ། བེ་ནའི་སྟོན་ཐོག་དེ་སེལ་དགོས་རེད་ནང་བཞིན། འོ་དེ། དེ་རེད། རྟེན་གྱི་སྟོབས་ཟེར་བ་ནི་བས་ཡོད་དེ་བཤད། མདོ་སེམས་སྒོམ་བྱ་བྱེད་ཚུལ་དངོས་ནི། རང་གི་ས་ད། ག་ས་ད་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ། ཡོད་ཚད་ལྡན་པ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནི་པ་ཕྱག་དར་རྣམ་པ་བཟུང་ན། སྡིག་པ་བཤགས་པའི་དོན་དུ་ཕྱག་འཚལ་བ་ཡན་ཆད་མ་ཎི་ཚིག་གཅིག་མ་ན་རྟེན་གྱི་སྟོབས་ཡིན་པས་ཁྱབ། ཡང་དཔེར་ན་དགེ་བ་ཡིན་ན་ཕལ་ཆེར་འདི་བཞིན་སྡིག་པ་བཤགས་པའི་དོན་དུ་དགེ་བ་བྱེད་པ་གང་ཡིན་པ་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་པས་ཁྱབ་ཟེར་གི་རེད། སྡིག་པ་བཤགས་པའི་དོན་དུ། ཨ་ཡ། དེ་རེད། ལ་དོ་སོ་དགོས་ཡ་བྱས། སྤྱིར་བཏང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལས་དྲུག་དེ་དེ་མང་པོ་གྲངས་ཀ་ཡོད་རེད། དེ་ཡིན་ན་ད་མདོར་བསྡུས་ན། སྡིག་པ་བཤགས་པའི་དོན་དུ་དེ་ནི་ཕྱག་བྱས་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། སྡིག་པ་བྱུང་དེ་ནི་ག་འདྲ་ཞིག་ཕྱག་བྱས་ག་རེ་བྱས་ནས་སྒོམ་རྒྱབ་ཞོར་ར་བཞག་རྟགས་གསལ་བཏང་བ་ག་འདྲ་བྱས་ནས་ཞོར་ར་འགྲོ་བ་དེ་ཚོ་གང་ག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། སྡིག་པ་བཤགས་པའི་དོན་དུ། ཨོ་ཡ། རང་གི་སྤྱི་བོར་ད། འདོད་ཚུལ་སྒོ་ནས་སྒོམ་ཡ་དེ་རེད་བ། རང་གི་སྤྱི་བོར། སྤང་། རེད་བ། སྤང་དེ་ལ་ཡི་གེ་སྤང་བྱས། དེ་ལས་དེ་ནི། ཟླ་ཚེས་ཐིག་ལེ་གཟུགས་འདུག་བ་དེ་ལ། ཡེ་ཤེས་པདྨ་ཟེར་ཡ་དེ་ཟླ་ཚེས་ཐིག་ལེ་ཡོད་པ་བྱས། འོ་དེ་རྡོ་རྗེ་པདྨ་ལས་དེ་ནི་པདྨོ་གི་ས་བོན་རེད། དེ་དཀར་པོ་དེ་ཡོད་དོ་ཟེར་ཏེ་པདྨོ་དཀར་པོ་འདབ་མ་བརྒྱད་པ་རོ། རྩ་འདབ་པདྨར་དབྱངས་གསལ་རོ། མདངས་ཆགས་པ་འོ་དེ་རེད། རྩ་བ། གཏུམ་པོ་འདབ་མ་བརྒྱད་པའི་རྩ་བ། དམར་མདངས་ཅན་རེད། དམར་མདངས་དམར་མདངས་ཆགས་པ། རྩ་བ་དེ་རེད། ལྟེ་བ་དེ་ལ་ལྗང་སེར། གེ་སར་སེར་བ། གེ་སར་དམར་སེར་དང་བཅས་པ། ཞེས་ཟེར་ས་སྤང་། དེ་ཡི་སྟེང་དུ་ཨ་ཡི་དཀར་པོ་ཐུགས་ཀྱིས་བྱུང་། དེ་ལས་ཟླ་བའི་དཀྱིལ་འཁོར་དཀར་གསལ་ཉ་གང་བ། དཀར་པོ། ཚེས་པ་ཆེན་མོ་ནང་བཞིན་ཟླ། དེ་ཡི་སྟེང་དུ་སངས་རྒྱས་ཐམས་ཅད་ཀྱི་ཐུགས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་ལ། ཡེ་ཤེས་ཡིན་པ་ལ། ཡེ་ཤེས་པའི་ཡེ་ཤེས་དེ་ཉིད་ཧཱུྃ་ཡིག་དཀར་པོ། ཧཱུྃ་ཡིག་དཀར་པོ། དེ་ཡི་སྟེང་དུ་སངས་རྒྱས་ཐམས་ཅད་ཀྱི་ཐུགས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་ལ། ཡེ་ཤེས་ཡིན་པ་ལ། ཡེ་ཤེས་པའི་ཡེ་ཤེས་དེ་ཉིད་ཧཱུྃ་ཡིག་དཀར་པོ། ཧཱུྃ་ཡིག་དཀར་པོ་ཅེས་གསུངས་པ་དང་། ཧཱུྃ་ཡིག་དཀར་པོ་ཐུགས་ཀྱིས་བྱུང་། ཐུགས་ཀྱིས་བྱུང་། དེ་འོད་དུ་ཏིལ་གྱིས་ཞུ་ནས་འོད་དུ་མར་ཞུ་ནས། དེ་ནི་ལམ་སང་རྡོ་རྗེ་དཀར་པོ་རྩེ་ལྔ་པ། ལྟེ་བ་ལ་ཧཱུྃ་གིས་མཚན་པ། རེད་བ། ཧཱུྃ་ཡིག་དཀར་པོས་མཚན་པ། ཤེལ་སྐུད་ཀྱི་ཕྲེང་བ་ནང་བཞིན་ཤེལ་ཕྲེང་ནང་བཞིན། ཐག་པ་ལ་བརྒྱུས་པའི་ལྟ་བུ་མཚན་པ་ཟེར་དེ་རེད། དེ་བྱས། དེ་ལས་དེ་ནས་འོད་ཟེར་འཕྲོས་ནས་དེ་ལས་འོད་ཟེར་འཕྲོས། འོད་ཟེར་དཔག་ཏུ་མེད་པ་འཕྲོས། ཕྱོགས་མཐར་འཕྲོས། འོད་ཟེར་གྱི་སྣེ་བ་དེ་ནི་མཆོད་པ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲུལ་ནས། ཚོགས་ཞིང་རྣམས་ལ་མཆོད་པ་ཕུལ་ཏེ་སངས་རྒྱས་ཐམས་ཅད་ཀྱི་མཆོད་པ་ཕུན་སུམ་ཚོགས་པ་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཆེན་པོ་སྐྱེས་པར་བསམ། དེ་དྲན་ལེན་བྱེད། དྲན་ལེན་གྱི་ནུས་པ་ཞིག་རེད། དྲན་ལེན་བྱས་སོང་། འོད་ཟེར་སྣེ་ལ་མཆོད་རྫས། སྣེ་ལ་རྡོ་རྗེ་སེམས་དཔའ་ཡབ་ཡུམ་ཟུང་རེ་སྤྲུལ་ཏེ། ད་དེ་ནས་མར་འོད་ཟེར་མར་འཕྲོས། སེམས་ཅན་ཐམས་ཅད་སྤྱི་བོ་ལ་འཁོད། ཞལ་ཚད་ནས་བྱང་ཆུབ་ཀྱི་སེམས་ཀྱི་དཔལ། ཡབ་ཡུམ་ཞལ་ཚད་བྱང་ཆུབ་སེམས་ཀྱི་ཐུགས་རྒྱུད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་བྱང་སེམས་དཀར་དམར་གྱི་བདུད་རྩི་ཇི་སྙེད་པ་ནས་སེམས་ཅན་ཐམས་ཅད་ཀྱི་ཚངས་བུག་ནས་ཞུགས། པས་དེ་ནས་སེམས་ཅན་ལུས་གང་། སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་ནས། སྒོ་གསུམ་རྡོ་རྗེ་གསུམ་གྱི་སྐུ་རྡོ་རྗེ་གསུམ་དུ་ཐུགས་རྡོ་རྗེའི་ངོ་བོར་བྱས་ནས། དེ་ནས་རྡོར་སེམས་ཀྱི་གོ་འཕང་ལ་བཀོད། སངས་རྒྱས་སོང་ས། ཡར་མཆོད་པ་ཕུལ་ཟག་མེད་བདེ་བ་ཅན་དྲན་ལེན་གྱི་དམིགས་པ་དང་། ཡར་སངས་རྒྱས་ལ་དམིགས་ནས་དེ་ནས་མཆོད་པ་ཕུལ་ཡག་དང་། མར་སེམས་ཅན་ལ་སྡིག་སྒྲིབ་སྦྱང་ཡག་ན་དྲན་ལེན་གྱི་དམིགས་པ་དང་། དེ་ལྟ་བུའི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། རྡོ་རྗེ་སེམས་དཔའི་རྣམ་པར་སྤྱན་དྲངས་ཏེ། སྤྱི་བོའི་རྡོ་རྗེ་ཧཱུྃ་དང་བཅས་པ་ལ་ཐིམ། དེ་ནི་དྲན་ལེན་དམིགས་པ་བྱས་ཚར་ཏེ། དེ་ཐིམ་པ་ལས་དེ་ནི་དེ་འོད་དུ་བྱས་ནས་སྐད་ཅིག་གིས་རྡོ་རྗེ་སེམས་དཔའ་ཡབ་ཡུམ་དང་བཅས་རེད་བ། ཡབ་ཡུམ་དང་རང་གི་སྤྱི་བོ་ལས། སྐད་ཅིག་ཏུ་རྡོ་རྗེ་ཡབ་ཡུམ་ལམ་གྱིས་བཞེས་པའི་མོས་པ། རིམ་གྱིས་གསལ་འདེབས་པ་དང་མོས་པ་བྱས། སྐད་ཅིག་རྡོ་རྗེ་སེམས་དཔའ་ཧ་ཏེ་ཁོ་ཐུགས་སུ་འབད་སུ་ཁོ་ལྟེ་བ་ན་ཡིན་ཞུ་ས། དེ་ནས་ཞལ་གཅིག་ཕྱག་གཉིས་ཟེར་རིམ་པས་སེམས་དཔའ་གསལ་བཏབ་རེད་མ་གཏོགས་དང་པོ་ཁྱད་པར་དུ་བཟོ་ནང་བཞིན་ལྷ་རིས་བཟོ་ནང་བཞིན་ཞལ་གཅིག་ཕྱག་གཉིས་རིམ་པ་དུ་གྲུབ་པ་མ་རེད། འབད་སུ་ཁོ་ལྟེ་བ་ན་སྐད་ཅིག་ཏུ་གྲུབ་སོང་། ཡ་ད་རྡོ་རྗེ་སེམས་དཔའ་གང་འདྲ་གྲུབ་ནས་ཞལ་གཅིག་ཕྱག་གཉིས་ཟེར་མ་མེ་རེ་བྱེད་དགོས་པ་རེད། འོ་དེ་མ་གཏོགས། ལྷ་རིགས་དང་རིགས་ཀྱི་ད་ཡ་བཟོ་བ་དེ་མ་རེད། དེ་ང་སྤུ་གུ་ཆུང་ཆུང་འདས་ནས་ང་ཚོ་འདི་ག་ས་ནས་དེ་ཞལ་གི་ཕྱག་གཡས་ཀྱི་དང་པོ་ལ་ཟེར་དེ་ཟེར་དེ་དེ་ནང་དེ་དེ་འདི་ཤེས་དེ་ཕྱག་མ་ཚང་ཞིག་ཡོད་རེད་པས་ཟེར་ཟེར་གྱི་ཡོད་མི་འདུག་དེ་མ་རེད། ཕྱག་ཡི་ཕྱག་ཡོངས་སུ་རྫོགས་པ་ཁོ་རང་གསལ་བཏབ་ཚར་བ་དང་པོ་ནས་ལུས་སུ་བཀོད་ཐུབ། མེ་ལོང་ནང་གི་གཟུགས་བརྙན་འཆར་བ་ནང་བཞིན་རེད། དེ་མ་གཏོགས་རེ་རེ་གི་ད་པའི་སྤུ་གུ་གཅིག་པ་ནང་བཞིན་ཡོད་ཁྱད་པར་འཇོག་པ་ནང་བཞིན་འདི་འདྲ་ཚང་མ་བཏང་ཡོད་མ་རེད། དཔེར་ན་ཐང་ཀ་པ་བཀོད་བཞག་ཐང་ཀ་ཞལ་ཞལ་ལ་རྒྱན་འཇུག་གི་ཁྲ་ལང་ཙམ་འཇིག་རེད་བ། འོ་དེ་ནང་བཞིན་དེ་ཕྱིས་ཀྱི་པས་ཅེས་ཧཱུྃ་དང་ཧཱུྃ་ཡོད་ཤ་བ་ལས་སོང་ནས་བདུད་ཚང་མ་ཀུན་ཏུ་དཀར་པོ་ཆ་ལུགས་དང་འདྲ་བ་ཡོངས་སུ་རྫོགས་པ་ཅིག་སོང་ཙང་དེ་མ་རན་པའི་ཅན་ཞལ་གཅིག་ཕྱག་ཟེར་ཡ་རྡོ་རྗེ་ཡ་རྡོ་རྗེ་ན་བཟའ་དྲི་མ་ཟེར་རེ་རེ་ནས་མ་གསལ་བཏབ་པ་རེད། འདི་གསལ་ཐུབ། དེ་མ་བྱས་ན་ཡོད་མ་རེད། འོ་དེ་བྱས་དེ་ག་འདྲ་རེད་འདུག་ཟེར་དུས་ཚང་མ་ཚང་ག་འདྲ་རེད་འདུག་ཟེར་མ་མི་མང་གསལ་བཏབ་མི་འདུག་ཡང་དེར་ཡབ་ནི་རྡོ་རྗེ་སེམས་དཔའི་སྐུ་མདོག་དཀར་པོ། ད་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས། གཡས་ཤེལ་དཀར་གྱི་རྡོ་རྗེ་རྩེ་ལྔ་པ་དང་། གཡོན་ཤེལ་དཀར་གྱི་རྡོ་རྗེ་དྲིལ་བུ་བསྣམས་པ། ཤེལ་དཀར་ལ་གྱུར་པ་དཀར་པོ་ཞལ་གཅིག་ཡང་རྡོ་རྗེ་སྙེམས་མ་དཀར་མོ་ཞལ་གཅིག་ཕྱག་གཉིས། གཡས་གྲི་གུག་དང་གཡོན་དྲིལ་བུ་འཛིན་པས་འཁྱུད་པ་ཟེར། ཡང་ཕྱག་རྒྱ་དྲུག་དང་ཕྱག་རྒྱ་ཡོད་ལ་ཕྱག་རྒྱ་དྲུག་ཡོད་རེད་ཟེར་ཡིན་པ། ཡང་ཕྱག་རྒྱ་ལྔས་བརྒྱན་པ། ཡང་ལ་ཕྱག་རྒྱ་མེད་པ་ཐལ་ཆེན་དུ་ཡོང་བ། ཐལ་ཆེན་བྱང་སེམས་དཀར་པོ་མཚན་པ་རེད་བ། འོ་དེ་ཙང་ཐལ་ལག་གི་ནུས་སུ་སོང་ཟེར། ང་ཡ། འདི་ན་གསང་འདུས་དང་མི་འདྲ་བ་ཟེར། གསང་འདུས་འཇིགས་བྱེད་གསང་ལ་དེ་ནི་འཇིགས་བྱེད་ལས་ར་ད་གསང་འདུས་དང་བདེ་མཆོག་ལ་སྦྱར་ནས་ཁོ་འདོན་གྱི་ཡོད་རེད། རྒྱུད་སྟོད་ཡིན་ན་འཇིགས་བྱེད་ཀྱི་སྡེ་ཚན་དགོས་ན་གསང་འདུས་འདི་འདོན་གྱི་ཡོད་རེད། རྒྱུད་སྟོད་རྒྱུད་སྨད་ཡང་གསང་འདུས་ཁོ་རང་ཁོ་རང་དེ་འདོན་གྱི་ཡོད་རེད། འཇིགས་བྱེད་ལ་ཡང་བདེ་མཆོག་འདི་ཉན་གྱི་ཡོད་རེད། འཇིགས་བྱེད་འདི་ཉན་གྱི་ཡོད་རེད། ཡ་ད་ཁྱད་ཡོད་མ་རེད། དེ་ན་ཡང་བདེ་མཆོག་གི་འདི་ཟབ་པ་ཡིན་ཟེར་གྱི་ཡོད་རེད། ཨོ་ཡ། ཁྱད་གང་ཡང་མི་འདུག་ད་ཡིན་ན་མན་ངག་གཏད་དེ་མི་འདྲ་གཏད་དེ་ཡོད་རེད། ཨོ་ཡ། འདི་ལའང་གསང་འདུས་དང་མི་འདྲ་ཡོད། གསང་འདུས་ལ་རོལ་ཆེན་ཡོད་པ་རེད། རྡོ་རྗེ་སེམས་དཔའ་ལ་རོལ་ཆེན་ཡོད་པ། འདི་ལ་རིན་པོ་ཆེ་དང་རོལ་ཆེན་ཡོད། ཨོ་ཡ། རོལ་ཆེན་ཞེས་དགོས་གསུངས་ཟེར་བ་རེད། ད་མི་འདྲ་གསང་འདུས་དང་འཇིགས་བྱེད་དེ་ཚོ་ལ་འཇིགས་བྱེད་ནང་ལ་དྲི་བ་ནང་བཞིན་གསལ་བ་དེ་ལ་དེ་ནི་རོལ་ཆེན་ཡོད་མ་རེད། འདི་ཚོ་ལ་རོལ་ཆེན་ཡོད་རེད། འོ་དེ་བྱེད། དེ་བྱེད་པ་ཡོད། དེ་ཚོ། རྡོ་རྗེ་སྐྱིལ་ཀྲུང་དང་། ཡང་པདྨའི་སྐྱིལ་ཀྲུང་ཟེར། ཡང་རྡོ་རྗེ་སྐྱིལ་ཀྲུང་ཡང་པདྨའི་སྐྱིལ་ཀྲུང་ཟེར། པདྨའི། རྟིང་པ་གཡོན་པ་པདྨ་ལ་ཐུག་པ་དང་ཡང་རྡོ་རྗེ་སྐྱིལ་ཀྲུང་ཟེར་རེད། ད་ནང་བཞིན་དེ་ཅིག་བྱས། བཞུགས་པ། དེ་ཡི་གནས་གསུམ་དུ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གསུམ་མཚོན་པའི། ཨོཾ། ངོ་བོ་ཨོཾ་ཨཱོཾ་ཟེར་གནས་གསུམ་བྱིན་གྱིས་བརླབས་རེད་བ། ཐུགས་ཀར། མ་མི། སྐར་མ་ཐིག་གསུམ་ཟེར་རེད་དེ། ཨོཾ་ཨཱོཾ་གསུམ་སྐར་མ་ཐིག་གསུམ་མཚོན་པ། དེ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་ཟེར་ད། དཔེར་ན་ནམ་མཁའ་གཡའ་དག་པ་ལ་ཟེར་ད། དེ་ནམ་མཁའ་གཡའ་དག་པ་ལ། གཡའ་དག་པ་ལ་དེ་ནི་སྤྲིན་དཀར་པོ་གློ་བུར་དུ་འཐུལ་བ་ནང་བཞིན་རེད་ཟེར་ཚུལ། ནམ་མཁའ་གཡའ་དག་པ་སྤྲིན་དཀར་པོ་གློ་བུར་འཐུལ་བ་ནང་བཞིན་རང་བཞིན་གྱིས་རང་བཞིན་གྱིས་བདེ་བ་ཆེན་པོའི་དབྱིངས་ནས་དེ་ནས་དགོངས་པ་དང་འདྲ་བའི་རྡོ་རྗེ་སེམས་དཔའ། དེ་ཆོས་སྐུ་ནམ་མཁའ་ལྟ་བུ་ལ་དེ་རྡོ་རྗེ་སེམས་དཔའ་ནམ་མཁའ་ལ་སྤྲིན་དཀར་པོ་རྒྱུ་བ་ནང་བཞིན་གློ་བུར་དུ་རྡོ་རྗེ་སེམས་དཔའ་དཀར་པོ་ཡར་ཡོང་ཅིང་དེ་ནས་ཐུལ་གྱིས་བྱུང་ནས་བྱུང་། མདུན་དུ། མདུན་གྱི་ནམ་མཁར་ཕྱིན་དང་། བདག་ཟེར་ནི་ད་ལྕེ་ས་ར། བདག་ཟེར་སྤྱི་བོ་ནས་ཞུགས། དགུག་གཞུག་ཅེས་ནས་སོ། རྡོར་སེམས་ཀྱི་སྤྱི་གཙུག་ཏུ་ཞུགས། དགུག་ཟེར་དགུག་ཟེར་བདག་ཟེར་དགུག་ཧཱུྃ་ཟེར་ནི་དམ་ཚིག་པ་ལ་ཞུགས། དགུག་ཞུགས་ཟེར། མཾ་ཟེར་ནི་རྗེས་དབྱེར་མེད་དུ་རོ། བཅིངས། དགུག་གཞུག་བཅིངས་ཟེར། དབྱེར་མེད་དུ་འདྲེས་ཆུ་དང་འོ་མ་འདྲེས་པ་ལྟ་བུ་བྱས། ཧཱུྃ་ཟེར་ཏེ། འོ་དེ་ནས་དེ་ཡང་དེ་ནས་དང་ཡེ་ཤེས་པ་དང་དམ་ཚིག་པ་ལ་འདོད་ངེས་ཀ་དང་འདོད་ངེས་མ་ཡིན་པ། དེ་འདྲ་མ་ཡིན་པར་དགྱེས་བཞིན་དུ་ཞུགས་པ། འདི་རེད། ཧཱུྃ་ཞེས་པས་དགྱེས་པ་ཆེན་པོས་དམ་ཚིག་པ་དང་ཟེར་བ། འབྲལ་མེད་དུ་གནས་པར་བསམ། ད་ཕ་ཆོས་ནམ་ཡང་དུས་ནམ་ཡང་འབྲལ་བ་མེད་པ་དམ་ཚིག་པ་དང་ཞེས་པ། འོ་ད་དགྱེས་བཞིན་དུ་དཔེར་ན། དང་པོ། བཛྲ་ཟེར་དགུག་ཞེས་མེ་ཏོག་མེ་བཙོས་པ་ནང་བཞིན། བཾ་ཟེར་ཆུ་དང་འོ་མ་བླུགས་པ་ནང་བཞིན། རོ། འདྲེས། དེ་ནི་ཧཱུྃ་ཟེར་དེ་དབྱེར་མེད་དུ་འདྲེས་ཏེ་དུས་ནམ་ཡང་བར་ཆད་ཀྱི་མེད་པར་དགྱེས་བཞིན་དེ་ཡང་མེད། ཡེ་ཤེས་པ་དེ། དམ་ཚིག་པ་ལ། ག་ས་མི་འདོད་བཞིན་དུ་མ་ཡིན་པར་ཁྲེལ་བདེ་བ་མ་ཡིན་པར་དགྱེས་བཞིན་དུ་འབྲལ་མེད་དུ་བཞུགས་སོང་ཙང་། འོ་དེར་དགུག་གཞུག་བཅིངས་ནས་སོང་ཟེར་ཏེ་ཆོ་ག་གང་ག་ལ་ཡོད་ར་བ་དེ་དམིགས་མེད་བྱས། སྒྲུབ་ཆོག་བཏང་ནས་ཡོད་ར་ག་པ་ཡོད་ཟླ་ཧོང་བང་ལ་དགོས་ར་ཀོང་སུ་ལ་ཡོད་ར་གང་ག་ཡོད་འོ་དེ་བྱས། སླར་ཡང་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་རྣམས་རིགས་ལྔ་གི་རྣམ་པ་ཅན་དང་། ཕྱོགས་བཅུའི་རྒྱལ་བ་ཐམས་ཅད་རིགས་ལྔ་རྒྱལ་བ་རིགས་ལྔ་གི་ཡབ་ཡུམ་དང་བཅས་པ་ཅན་དང་། དབང་བསྐུར་ཡོད་གསོལ་བ་བཏབ་པས། ཡབ་རྣམས་ཀྱིས་དེ་ནི་དབང་བསྐུར་ཡོད་དགོངས་པ་མཛད། ཡབ་ཚོ་གིས་དབང་བསྐུར་བ་ཞེས་དགོངས་པ་བསྟན་པ་ལས་མ་གཏོགས་མི་དགོངས་ཀྱི། ཡུམ་རྣམས་ཀྱིས་བུམ་པ་བདུད་རྩིས་གང་བ་ཐོགས་ནས་དེ་ནི་དབང་སྤྱི་བོ་ནས་དབང་བསྐུར་མ་ཚོགས་ད་ནང་གི་དག་ཚང་མ་ཞིག་ཡའོ་ཞེས་བརྗོད་དེ་སྤྱི་བོ་ནས་དབང་བསྐུར་ཡོད། ལུས་བདུད་རྩི་གི་དྲི་ཆེན་གྱིས་གང་། བདུད་རྩི་ཐམས་ཅད་བྱང་ཞིང་དག་ཆུ་ཡི་ལྷ་མོ། བདུད་རྩི་དག་རྒྱུ་ཡོད་མ་རེད་བ། དེ་ནི་ག་ཚོད་རེད་དེ། རྣམ་པ་ཡོད་ཚུལ་ཡང་ལས་སང་བདུད་རྩི་དག་ཟེར་གི་དེ་ཡང་ཐ་མལ་ང་རྒྱལ་གློད་དགོས་རེད། ཆུ་ཡི་ལྷ་མོ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ་ལས། དེ་ནི་མི་བསྐྱོད་པ་ངོ་བོ་རྡོ་རྗེ། མི་བསྐྱོད་པ་སྔོན་པོ་རྡོ་རྗེ་འཛིན་པ་ཡབ་ཡུམ་གྱིས་དབུ་བརྒྱན་པར་བསམ། དབུ་རྒྱན་རྡོ་རྗེ་འཆང་སྔོན་པོ་ཡབ་ཡུམ་ཞེས་པ་ཟེར། དེ་ནས་རྣམ་པར་སུན་འབྱིན་པའི་རྟགས། དེ་ནས་ཟེར། ད་དེ་རྟེན་གྱི་རྟགས་དེ་རེད་ས་སོང་ཨ། རྟེན་གྱི་རྟགས་དེ་རྟེན་འབྲེལ་སུན་འབྱིན་བྱེད། ད་དེ་རྟེན་འབྲེལ། ཨོ་ད་སོ། སྐྱབས་ཡུལ་གསལ་བཏབ་པ་དེ་ཡན་ཆད་དེ་རྟེན་གྱི་རྟགས་བྱེད། དེ་ནས་རྣམ་པར་སུན་འབྱིན་པའི་རྟགས་རེད། རྣམ་པར་སུན་འབྱིན་པའི་རྟགས་དེ་ག་རེ་རེད་ཟེར་ན། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཁྱད་པར་ཚེ་འདིར་བཤེས་གཉེན་ཚུལ་བཞིན་མ་བསྟེན་པ་དང་། སྡོམ་གསུམ་དང་འགལ་བའི་བ་ལ་སོགས་པ་སྡིག་ལྟུང་བྱས་ནས་རེད་བ། སྡིག་ལྟུང་ག་ས་བྱིན་ལམ་དུ་བྱུང་བ་རྣམས་ཡིད་ཡུལ་དུ་བྱས་ཏེ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ་དྲག་པོའི་སྒོ་ནས་ཟེར་བ་ད་དེ་རེད། རྣམ་པར་སུན་འབྱིན་པའི་རྟགས་ཟེར་གི་རེད། སྐྱེ་བ་སྔ་མ་མེད་པ་ད་ལྟ་བར་དུ་དེ་ནི་སྡིག་པ་ཡོད་རེད། དེ་ད་ལྟ་ཚེ་འདི་ལ་དབང་དུ་བྱས་ན་སྡིག་པ་འདི་རེད། དེ་ལྟར་རེད་མི་འདུག་ཨ། དུས་ཁོང་དུ་སོང་བ་འགྱོད་པ་ཆེན་པོ་གཅིག་གཅིག་འོ་དེ་སྐྱེ་ཡ་དེ་རྣམ་པར་སུན་འབྱིན་རེད་དོ། རྟོག་ལྡན་རྡོ་རྗེ་སེམས་དཔའ་ད་འགྱོད་པ་སྐྱེས་ནས། རྡོ་རྗེ་སེམས་དཔའ་བདག་དང་སེམས་ཐམས་ཅད་རྒྱུན་ཐམས་ཅད་ཞེས་གསོལ་བ་བཏབ་པས་ཟེར་དེ་རེད་བ། རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་རེད་བ། རྡོ་རྗེ་སེམས་དཔའི་ཐུགས་ཀར་རྡོ་རྗེ། ཐུགས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཙམ་པའི་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་བྱས། དཀྱིལ་འཁོར་འོ་མའི་མདོག་ཅན། ནམ་མཁའི་ཤེལ་གྱི་མ་འདྲེས་ཁ་སྦུབ་པ་ལྟ་བུའི་ཟླ་བའི་དཀྱིལ་འཁོར་ཅིག་བྱས། དེ་ཡི་སྟེང་དུ། ཐུགས་དོན་དམ་བྱང་ཆུབ་ཀྱི་སེམས་ཧཱུྃ་ཡིག་དཀར་པོ་རོ། ཧཱུྃ་ཡིག་ཡི་གེ་བརྒྱ་པ་དང་བཅས་པའི། ཧཱུྃ་ཕྲེང་གིས་བསྐོར་བ་དང་བཅས་པའི། ཧཱུྃ་ཡིག་ཧཱུྃ་ཕྲེང་དང་བཅས་པ་ལས་འོད་ཟེར་འཕྲོས་ཏེ་སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། གོ་འཕང་ལ་བཀོད་པའི་སྔར་བཞིན་བསམ། ཡང་འོད་ཟེར་འཕྲོས་ཏེ་མཁའ་ལྟར་རྒྱལ་བ་སྲས་བཅས་ལ་མཆོད་པ་མཉེས་པ་མཆོད་པ་ཕུལ་བྱས་ནས། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པར་གྱུར་ནས། དཔེར་ན་ཤིང་ལ་འཁྲིལ་ཏེ་རྩ་བར་འབབ་པ་ལྟར། ཐུགས་ཀར་ཕོག་པའི་འོད་ཟེར་འཁྲིལ་ཏེ་སྔགས་ཕྲེང་ས་བོན་དང་བཅས་པ་ལ་བབས། ཞེས་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་བྱིན་རླབས་ནུས་མཐུ་ཐམས་ཅད་དེ་ནི་དཔེ་ཀ་ཚར་ངོ་ཚུར་ཟེར་ནས། གོ་ཐག་ཡོད་རེད། གོ་ཐག་ལ་དེ་ནི་ཆར་པ་བཏང་ནས་གུ་ལས་མར་ཁྲིད་དེ་ཡོང་གི་རེད། དེ་ནང་བཞིན་མར་ཁྲིད་ནས་བདུད་རྩི་བས་ཡོང་ཞུ་ནས་ཞུ་བདུད་རྩི་གང་དེ་སྔགས་ཕྲེང་ས་བོན་བཅས་པ་ལ་སྦྱིན་པ་བ་དེ་དེ། དེ་ནས་རྡོ་རྗེ་སེམས་དཔའ་དེ་ནི་དེ་ལས་བབས་པ་ལ་བརྟེན་ནས་རྡོ་རྗེ་སེམས་དཔའ་སྔར་ལས་ཀྱང་གཟི་བརྗིད་བདུད་རྩི་ཡང་ལ་གཟི་བརྗིད་ལྷག་པར་དུ་ཆེ་རུ་བཏང་། དཔེར་ན་སངས་རྒྱས་ལ་ཡང་དེ་ཆེ་ཆུང་ཡོད་པ་ཆེ་རུ་ཡོད་པ་རང་གི་མོས་པ་ལ་རྟེན་འབྲེལ་དབང་གིས་དེ་ནི་གཟི་བརྗིད་མཐོ་བ་ཐོབ་པར་བྱ་ཟེར་ཏེ། རྡོ་རྗེ་སེམས་དཔའ་དཔལ་གཟི་བརྗིད་དང་མཐོ་བ་ཐོབ་པར་བྱ། རང་གི་འདི་འདྲའི་སྦྱང་བ་ལ་དཔེ་ཤིན་ཏུ་བྱ། དེ་བྱས། དེ་ནས་ཡིག་བརྒྱ་བཟླ་ཞིང་གཞན་པ་ནི། སྔགས་ཕྲེང་ས་བོན་དང་བཅས་པ་ལས་བདུད་རྩིའི་རྒྱུན་དཀར་པོ་ཁྲོམ་ལོང་ལོང་བབས། རྡོ་རྗེ། རྫ་མ་སོ་མ་བཏང་བའི་ཆུ་མཐོ་དམན་དུ་བབས་པ་ནང་བཞིན། དཔེར་ན་རྫ་མ་མི་ནང་མ་བཀྲ་བ་ཆུ་བླུགས་ནས་བའི་རྫ་མ་ནང་ཆུ་བླུགས་ནས་ཆུ་རྫ་མ་ནང་མར་ཤིག་ཤིག་མར་དེད་ཡོང་གི་རེད་བ། དེ་ནང་བཞིན་རྡོ་རྗེ་སེམས་དཔའི་འོད་ཟེར་དང་ཐུགས་ཀ་ལ་ཧཱུྃ་ཐུགས་ཀ་འདི་ལས་བདུད་རྩི་བྱིན་དེ་ནི་ཡར་ཡོང་གི་བབས་པའི་བབས་ཀ་ནས་མར་ཐམས་ཅད་བདུད་རྩི་དུ་མར་འཛག་ནས་དེ་རང་གི་ལ་མར་ཞུགས་ཡ་རེད། འོ་དེ་རང་རང་གི་ཐད་ཀྱི་ཟླ་བ་ལ་མར་ཁ་ཐུག་ཁ་ཐུག་མར་བབས་ནས་མཐོ་དམན་དུ་ཐོན་ནས། དེ་ནི་ཡོད། ཡོད་རེད་བ། ཡོད་སྲིད། ཡོད་མ་རེད་ཡོད། སྐུ་ཡི་དབྱིངས་བཅུད་རེད། སྐུ་ཡི་དབྱིངས་བཅུད་ར། སྐུ་ལས་མ་ཡི་བཅུད། སྐུ་ཡི་དབྱིངས་བཅུད་ཡབ་ཡུམ་གྱི་ཞལ་ཚང་ནས་ཐོན། ཟླ་གཅིག་གི་སྟེང་ནས་དེ་ནི་བབས་པས། དེ་ནི་ཟླ་བ་དེ་མར་མཐོ་དམན་ལ་མར་བབས། དཔེ་ཡོད། ཡོད། ཡོད་མདོག་གང་ཟེར་བ་རེད། དཔེ་ཡོད་ལ་དཔེ་ཡོད་ཅེས། པད་འདབ་རེད་པས། པད་འདབ་ཀྱི་གསེབ་ནས་ཐོན་ཏེ་རང་གི་སྤྱི་བོའི་ཚངས་པ་ནས་ཞུགས་པ་ད་དེ། པད་མོ་དེ་མར་དེ་མར་རྫ་ཁུང་ནང་ཐལ་བ་ནང་བཞིན་མར་འཛག་ནས་རང་གི་སྤྱི་བོ་ནས་རྐང་མཐིལ་གྱི་བར་དུ་མར་མེ་ལྕེ་གང་། ངོ་བོ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཉིད་སེམས་དཔའི་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་བདུད་རྩི་དཀར་པོ་འོ་མའི་རྒྱུན་ལྟ་བུ་བབས་ནས། དེ་གི་དེ་ནི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་རེད་བ། ཀེང་གཟར་ཀེང་གཟར་བུ། ཀེང་གཟར་བུ་ར་མི་ཀེང་གཟར་འདི་ར། བ་རི་ལ་ཆ་བླུགས་ནས་ཆ་མ་ལ་ཡིན་ནོ་གོ་ཨ་ད་ཀེང་གཟར་ལ་དེ་ནི། ཀེང་གཟར་བུ་ལ་དེ་ནི་མར་མེར་མེར་ཞེས་ཐལ་ཡོད། གཉིས་ཀྱི་ཡོད་པ། ཆུ་བཞིན་དུ། དུད་ཁུ་དང་སོལ་ཁུའི་རྣམ་པར་མ་བུ་ནས་ཐོན། ད་འདི་རེད། ད་བར་དུ་ཚོད་བྱས་པ་རང་གི་སྙིང་ག་ལས་མར་ལུས་ཀྱི་མར་བབས། ད་བྲག་མཐོན་པོ་ཅན་ཆུ་མར་གཡུག་བླུགས་པ་ནང་བཞིན་མར་དེ་གད་སྙིགས་མར་དེད་ནས་འོ་གུ་ལས་མར་ཐོན། དེ་ཐོན་དུས། དེ་རེད། འོ་ག་ཚོད་གོ་རེད་ད། ཡན་འདས་ཕན་འདོད་མ་འདས་ཟེར་དུས་ཙམ་པ་ལས་གསུངས་ཡོད་རེད། ད་དེ་དུས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་མར་དེད་ནས་བ་སྤུའི་དབང་པོའི་སྒོ་ནས་ཐམས་ཅད་ནས་ཕྱིར་ཐོན། སོང་དེ་དག་ཡང་ཡོད། བདུད་རྩི་ཅན་པོ། དེ་དུས་དེ་ནས་ལུས་ཀྱི་སྡིག་སྒྲིབ་དག་བུམ་པའི་དབང་ཐོབ་སོང་བསམ་མེད་པ་བྱེད། དབང་གི་བྱིན་རླབས་དེ་ནི་བདུད་རྩི་སྦྱིན་པ་ནི་བདུད་རྩི་སྦྱིན་པ་བདུད་རྩི་སྦྱིན་པ་རེད་བ། སྦྱིན་པ་ནི་མར་འབད་རྩོལ་ཟེར་དུས་དང་ཡོད་ཀྱང་21། ཀ་ས་ཚ་དེ་ཚོ་འདན་པ་རུ་ལས། སྦྱིན་པ་རེད་བ། མ་བདུད་རྩི་ཡེ་ཤེས་བྱ། སྦྱིན་པ་དེ་ནི། བདུད་རྩི་ཐམས་ཅད་ས་སུ་དག་དབང་པོའི་བ་སྤུའི་སྒོ་ནས་པ་ཐམས་ཅད་ཕྱིར་ཐོན་སོང་དང་། དེ་བྱས། དེ་དུས་དེ་ནས་ལུས་ཀྱི་སྡིག་སྒྲིབ་དག་བུམ་པའི་དབང་ཐོབ། ཡང་ལམ་ཤེས་རབ་སྒོམ་པ་དབང་བར་བྱས་སོང་དང་བྱས། ལུས་ཀྱི་སྡིག་སྒྲིབ་དག་ཡང་ཕྱོགས་དེ་ནས་ཡང་བདུད་རྩི་སྦྱིན་པ་འདི་ལས། མཎྜལ། བདུད་རྩི་མཎྜལ་པའི་མཎྜལ། ཡང་བདུད་རྩི་གང་ཡོད་པ་གང་ནས་ཡོད་ཁོང་པ་ནས་ཡོད་གང་ནས་ཡོད་སྣ་ཁུང་ནས་ཡོད་དབང་པོའི་བ་སྤུའི་སྒོ་ནས་ཕར་ཐོན། བདུད་རྩི་ཡོད་གང་བུམ་པ་ནས་ཆུ་བླུགས་པ་ནང་བཞིན་སྡིག་སྒྲིབ་ཐམས་ཅད་དག་དེ་ནས་ངག་གི་སྡིག་སྒྲིབ་ཐམས་ཅད་དག་ དེ་ནས་གསང་བ་ཐབས་གསུམ་ལ་དམིགས་པ་བྱས་ཡོན་ཏན་ཟེར། ད་དེ་ནས་དཔལ་དུས་ཚོད་དང་སྙིང་ག་ལ་སྤངས་ནས། ད་བྲག་རྫ་བུ་ཅན་ཚེ་གཅིག་བསླུ་བ་ནང་ང་བྱས། དེ་དུས་ལ་བྱེད་པོ་འདི་ག་ཚེ་ཆེ་ལྟ་ནི་དུས་ལ་དུ་གང་སོང་ཀ་མེད་འགྲོ་བ་དེ་ཁོ་དུས་ཚོད་དང་ནང་སྤོང་སྤོང་བྱས་ཡོད་པ་སང་དུས་ཚོད་དུས་ཙམ་པ་འོ་མའི་ཤ་བྲག་དང་དེ་བ་ན་ཡོད་དེ་བ་ཕོག་གང་སོང་ཆ་མེད་དུ་ལྟ་སོང་དུས་ཚོད་ཡོད་ཀྱི་དུས་ཚོད་དག་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། འོ་སོང་སང་བྱས། ད་དེ་ནས་མ་འདྲེས་ཤིག་བྱས། ཡོན་ཏན་ཞིག་བྱས། ཕུ་འདྲེས་ཤིག་སོང་བྱས། ས་དེ་ནི་པ་ཏྲ། པ་ཏྲ། སྒོ་གསུམ་སྡིག་སྒྲིབ་བག་ཆགས་ཙམ་བྱང་ཞིང་དག་དབང་བཞི་པ་ཚེ་དབང་རིན་པོ་ཆེ་ཐོབ་སོང་དང་། དེ་དབང་བཞི་བྱིན་རླབས་ཙམ་པ་དེ་ཡོ་བྱད་ནད་ཞི་བ་ནས་པ་ཏྲ། ད་དེ་ད་ནི་དེ་མ་ག་ས་དེ་ཡོ་བྱད་ནས་དེ་ནས་དཔལ་ནི་གསང་ནས་བསྟན་ཏེ་ཤོག་ལ་སོང་དེ་སྡིག་སྒྲིབ་བག་ཆགས་ཙམ་བྱང་ཞིང་དག་དུད་ཁ་དང་སོས་ཀ་དང་རྣམ་པར་འཐེན། ཞེས་ལུས་ཤིང་གཡས་ལྟ་བུ་རྟོགས་པར་བྱ། གང་ཚེ་ཡོད་ཀྱང་རང་བཞིན་ཅན་ལ་བྱེད་པ་དང་། གཙོ་བོར་ཧཱུྃ་ཡིག་ཡི་གེ་བརྒྱ་པ་ཧཱུྃ་ཕྲེང་དང་བཅས་པ་འོད་གསལ་འབར་བའི་གོང་བུའི་རྣམ་པ་ཅན་རྩེ་གཅིག་ཏུ་དམིགས་པ་ནི་འདའ་ད། གཞན་ཕན་བདེ་ཡོན་ཏན་གཞན་མ་དང་ད་ན་དམིགས་པ་ཡིག་བརྒྱ་མང་ལྡན་པ་ཡིན་ན། བདུད་རྩི་ལ་དམིགས་ནས་རྡོ་རྗེ་སེམས་དཔའ་དང་པདྨ་དང་ཧཱུྃ་ཕྲེང་ལས་པ་ཤེས་ཕྱིར་དང་ཡིན་དང་སྲིད་སྲིད་ཡོད་པ་ཙམ་ལ་དམིགས་ནས་འདི་ནས་ཨང་ཅིག་རེད། རེས་འགའ་དེ་ནི་སྔགས་ཕྲེང་དང་བཅས་པ་ལ་བདུད་རྩི་ཉི་མ་ལྟ་བུ་བབས་ནས་ཚུད་པས་དེ་ནི་སྤྱི་བོ་ནས་བ་སྤུའི་བུ་ག་ཐམས་ཅད་ནས་ཞུགས། མེ་ཁང་དང་སྒྲོན་མེ་ལྟ་བུ་ནང་བཞིན་གང་སོང་ཆ་མེད་དུ་ལྟ་བུ་བས་འགྲོ་བ་དེ་ཕུང་འདྲེ་རེད། བདུད་རྩི་བག་ཆགས་དང་བཅས་པ་སངས་ཞིང་དག་པར་བསམ། རེས་འགའ་དེ་ནི་བདུད་རྩི་རྒྱུན་བབས་པས་སྤྱི་བོ་ནས་ཞུགས་པས་ལུས་ཀྱི་ནད་གདོན་བདུད་རྩི་ཐམས་ཅད་སྣ་ཐམས་ཅད་དང་བ་སྤུའི་བུ་ག་དབང་པོའི་བུ་ག་ནས་ཚུར་ཐོན་པར་བསམ། དེ་འདྲ་བྱེད་དགོས། བདུད་རྩི་མ་ལས་པའི་གོ་གནས་བྱས་ལ་ཡག་པོ་བྱེད་ཀྱིན་རང་ལ་ན་ཚ་ནམ་ཞིག་ནོར་ན། དབྱིན་ཆུ་ཞུས་མ་ཐུབ་ན་ན་ཚ་ག་པར་ནང་ནས་དེ་དེ་ཁྲག་དང་རྣག་གི་མིན་པ་ཞིག་བདུད་རྩི་ཆ་བའི་བདུད་རྩི་བབས་ནས་ཏིག་པ་བལྟས་ནས་དབང་པོའི་སྒོ་ནས་བབས་ནས་ས་ཆ་མེད་དུ་འགྲོ་བ་དང་། ཡང་དེ་ནས་ཀ་ས་རང་ལ་དེ་ནས་འོ་གདོན་དང་གནོད་པ་ཅན་རང་ཉམས་དང་རྫུས་དང་དེ་ཚོ་གི་སྣང་བ་ཅན་བདུད་རྩི་དང་བཅས་པ་བསྟན། དེ་ནས་ཇི་ལྟར་གཤིན་གྱི་ཁ་དང་འགྲོ་བ་སོགས་སོ་བ་དེ་ཚོ་ནི་གདོན་བགེགས་ཀྱི་རེས་འགའ་ཡང་དེ་ནས་གདོན་ནད་ཀྱི་མིན་པ་ཞིག་ཡང་སེམས་ཅན་ཐམས་ཅད་བདུད་རྩི་ཆ་བ་རེ་རེ་བཞག་ཞེས་དེ་ཡང་དབང་དུ་བྱས་ཡ་ཆ་བ་རེ་ཆ་བ་རེ། དེ་ལ་སྐབས་རང་གི་སྙིང་གའི་ཟླ་བའི་དཀྱིལ་འཁོར་ལ་རང་གཞན་སེམས་ཅན་ཐམས་ཅད་ཀྱི་སྐབས་འདིར་རང་གི་སྙིང་ག་ལ་རང་གཞན་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་རྨོངས་ཤིང་ཤིང་ཟེར་ནས་སྤོང་བར་བྱེད། དེ་ལས་བདུད་རྩི་བྱ་བ་ག་སོགས་ཆ་མེད་དུ་བཏང་བ། རང་དང་སེམས་ཅན་ཐམས་ཅད་ཀྱི་བདུད་རྩི་ཐམས་ཅད་སྙིང་ག་ལ་ནང་སྤོང་སྤོང་། དེ་བདུད་རྩི་ཚང་པའི་སྤྱི་བོ་ནས་བདུད་རྩི་བབས་ནས་ག་སོགས་ཆ་མེད་བཏང་ནས་སེམས་ཅན་ཐམས་ཅད་བདུད་རྩི་ཐམས་ཅད་ཟག་སོང་ཙང་དེ་དམིགས་པ་ཞེས་བྱས་བྱང་ཆུབ་ཞལ་ཤེས་ལྟར་དགོངས་ཆོག་གོ་ཟེར། ད་བདུད་རྩི་མན་ངག་རེད། ད་ནང་སྔ་མ་བཤད་སྟངས་བླ་མའི་ཞལ་ཙམ། དེ་ལྟ་བུའི་དམིགས་པ་རྣམས་རེས་མོས་ཀྱི་ཚུལ་དུ་བསྐྱར་ཞིང་ཡིག་བརྒྱ་གང་མང་བཟླ། མཐར་ངེས་པ་ལས་སླར་ལྡོག་པའི་རྟགས་ནི་ཟེར་ད། ངེས་པ་ལས་སླར་ལྡོག་པའི་རྟགས་ནི་ད། ཕྱིན་ཆད་སྡིག་པའི་ལས། སྡིག་པ་ལས་སྲོག་ལ་བབ་ཀྱང་མི་བྱེད་སྙམ་དུ་དེ་ནི་ཐག་བཅད་པའི་སྒོ་ནས། སྡོམ་སེམས་བྱེད། སྡོམ་སེམས་དྲག་པོ་བྱེད། ད་ངེས་པ་ལ་ངེས་པ་ལ་ངེས་པ་ཐོངས་ལ་ཐོངས་ལ་ཟེར། ཕྱིན་ཆད་ལེགས་པར་སྡོམ་མ་སྡོམ་ལ་ཟེར་གི་ར་འོ་ཚོ་ནང་བཞིན། ད་ཐོངས་ལ་ཉེས་དམིགས་མཐོང་སོང་ཟེར་གི་རེད། མཐོང་སོང་ཟེར། ད་ཕྱིན་ཆད་བྱེད་ཀྱི་མེད་པས་བྱེད་ཀྱི་མེད་ཟེར་གི་ར་བ། ད་ག་རེ་ཟེར་ཉེས་དམིགས་ཡོད་རེད་ཟེར། ཉེས་དམིགས་ཤེས་ནས་དགོས། འདི་གཏན་ལ་སྤང་། སྤང་མ་ཐུབ་པ་ཅིག་ཞག་གཅིག་དང་བདུན་དང་ཉིན་གཅིག་དེ་མ་ཐེ་ཚོམ་ཅན་གྱི་སྤོང་གི་ཡིན་བསམ་དགོས་རེད། དེ་བླ་མའི་མན་ངག་རེད། གཏན་དུ་སྤང་མ་ཐུབ་ནས་བ། དཔེར་ན་རེད་བ། ཉིན་ཞག་གྲངས་མེད་དེ་ཚོ་གཏན་དུ་སྤང་མ་ཐུབ་ན་ཡང་ད་རེས་ཐེ་ཚོམ་ཅིག་ཏུ་ངེས་པར་དུ་སྤང་གི་ཡིན་ཟེར་ནས། དེ་མ་ཉིན་མོ་གཅིག་ཏུ་སྤང་གི་ཡིན་ཟེར་ནས། དེ་ནི་ཡང་ཚང་སོང་ནས་གཏན་དུ་སྤང་ཐུབ་ནུས་པ་ཡོང་གི་ཡོད་རེད། དེ་མ་གཏོགས། ད་ཡང་བདག་ཉིད་མི་ཤེས་རྨོངས་པ་ཡིས་ཟེར་མ་འདྲ་ཡིན་པ་ལས་སླར་ལྡོག་པའི་རྟགས་རེད། ཞེས་སོགས་སྤྱི་བོ་རྡོར་སེམས་དེ་རྗེས་ནས་ད་རྗེས་ནས་ད་རེད་སོང་ཙང་བྱང་རྗེས་སུ་ད་རེ་ཞིག་པ་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སོང་སོང་གཞན་སོང་སང་ཨོ་རང་དགའ་ལྷ་མ་དེ་ལས་བྱེད་བཞིན་དུ་རང་ལ་བརྟེན་ནས་རང་གི་སྒོ་གསུམ་དུ་བཙན་པའི་སྐུ་གསུང་དབྱེར་མེད་དུ་བྱིན་གྱིས་བརླབས་སོང་ས་དེ་བྱས་སོང་ནས་རང་གི་སྡིག་སྒྲིབ་རྣམས་སངས་ཀྱིས་དག་ནས་རྣམ་སྨིན་གདུལ་བྱའི་རོ། རྣམ་སྨིན་མྱོང་མི་དགོས་པར་བྱིན་གྱིས་བརླབས་བྱུང་སྙམ་པ་སྐལ་བ་དགའ་རུ་སྒོམ་དགོས་གསུངས་ཟེར། ད་དེ་ཚེ་ཐམས་ཅད་ད་ནི་ད་རྣམ་སྨིན་གྱི་བྱ་བ་རྩ་བ་ནས་མྱོང་མི་དགོས་རེད་གསུངས། དགའ་བོ་སྒོམ་དགོས་ཟེར། དེ་ནས་རྡོར་སེམས་རང་ལ་བསྟིམ་པས་རང་ལ་བསྟིམ། རང་གི་སྒོ་གསུམ་རྡོ་རྗེ་གསུམ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དང་དབྱེར་མི་ཕྱེད་པའི་བསམ་པར་དར་ཅིག་མཉམ་པར་བཞག་ད་རང་ལ་རྡོ་རྗེ་དར་ཅིག་པས་གཏད་དེ་ཟེར་བ་རེད། མཉམ་པར་བཞག་ག་རེ་ཟེར་དེ་དུ་སྒོ་རང་གི་སྒོ་གསུམ་རྡོ་རྗེ་སེམས་དཔའི་སྐུ་གསུང་དང་རང་གི་སྒོ་གསུམ་ཞིག་ལ་སོ་སྒོ་གསུམ་ཕྲ་མོ་ཤིན་ཏུ་ཕྲ་བའི་སྒོ་དེ་ལ་བཞག་དགོས་རེད་བ། བྱིན་རླབས་ཞུ་ཡ་དེ་ལུས་རགས་པ་སྒོ་གསུམ་དང་ཤིན་ཏུ་དར་འགྲོ་རེད་བ། བ་ག་རེ་ཤིན་ཏུ་ཕྲ་བའི་རླུང་ཤིན་ཏུ་ཕྲ་བའི་སེམས་དེ་གི་རླུང་གི་འབྱུང་བ་དེ་ལས་དབྱེར་མེད་དུ་བྱིན་གྱིས་བརླབས་སོང་བ་མ་འོངས་པ་དེ་ལ་བག་ཆགས་སོང་བྱ་དགོས། དེ་སྤྱོད་འཇུག་ཟུང་འཇུག་ཏུ་སོང་གི་རེད། ཡང་ནས་ཡང་དུ་གསུང་གི་མན་ངག་ཡིན་ཞེས་སློབ་མ། ལུས་ངག་ཡིད་གསུམ་ལ་བྱིན་གྱིས་རློབས། ལུས་ངག་ཡིད་གསུམ་ལ་བྱིན་གྱིས་རློབས་ཟེར། ལུས་རགས་པ། ངག་རགས་པ། སེམས་རགས་པ་དེ་ལ་བྱིན་གྱིས་རློབས་ཡ་གཏན་དུ་བསྡད་ཀྱི་ཡོད་མ་རེད། ད་ང་རང་ཚོ་སེམས་ཙམ་པ་ཡང་དུ་རྟེན་གཞི། ག་ས་བག་ཆགས་བསྒོ་གཞི་ཞིག་ཡོད་རེད་བ། རྟེན་གཞི་ཡིན་ཟེར་གི་རེད་བ། དེ་ཚོས་དེ་ང་རང་ཚོ་བག་ཆགས་བསྒོ་གཞི་སེམས་ཙམ་རླུང་སེམས་ཕྲ་མོ་དེ་བཞག་དགོས་རེད། དེ་འདུ་ཤེས་ག་ཚོད་སུ་དང་ཞིག་གི་མ་རེད། དེ་ལས་བཞག་དགོས། ང་ཡང་དེ་ལྟ་བུའི། དེ་ལྟ་བུའི་ལྷ་བསྒོམ་པ་ནི་རེད་བ། བསྒོམ་པ་སྔགས་ལྡན་པ་སོགས་དང་། དེ་དག་གི་ཚེ་འདས་པའི་ཁོ་ཚོ་མི་དམིགས་པར་རང་གཞན་བསམ་པ་རྣམ་པ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་ཟེར་བ། དེ་དག་ལྷ་བསྒོམ་པ་དང་དེ་ག་ཡ་ཡོད་ཚད་ལྡན་ཡ་དང་སྟོང་ཉིད་བསྒོམ་པ་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་ལ། འདི་ལ་ཕྱི་རྩིས་བྱས་ན་ཐུན་མཚམས་སུ་ཡང་མདོ་སྔགས་ཟབ་མོ་ལ་སོགས་པ་རྟོགས་པ་སོགས་བྱའོ། ད་འདི་བཞག་བཞག་འདུག་རེད། འདི་འདི་རེད་འདི། རྡོར་སེམས་སུ་བསྒོམས་པས་བཟླས་པ་བྱས་ཀྱང་ཆོག་པར་གསུངས་ཀྱང་འདི་ཉིད་ནི་བྱིན་རླབས་སྔ་མ་ལས་ཆེ་བ་ཡིན་དང་། རྒྱུད་ཀྱི་དགོས་པ་ཡང་ཡིན་པས། སྤྱིར་ན་རྡོར་སེམས་མ་བྱས་ཡང་ཆོག་རེད། དེ་བྱེད་དགོས་རེད། དེ་རྒྱུད་ཀྱི་དགོངས་པ་ཡང་ཤིན་ཏུ་བྱིན་རླབས་ཆེན་པོ་རེད། སྡིག་པ་དག་པའི་མཚན་མོ་བྱང་ཆུབ་ཀྱི་བར་དུ་འདས་སོ། རྡོ་རྗེ་སེམས་དཔའ་དགོན་གནས་བསགས་མཁན་ནི་སྡིག་པ་དག་པའི་མཚན་མོ་མ་བྱུང་བར་དུ་སྒོམ་དགོས་ཀྱི་རེད། བར་དུ་རྡོ་རྗེ་སེམས་དཔའ་ག་ས་ནི་བློ་ཡིད་སོང་བའི་སྒོ་ནས་རྡོ་རྗེ་སེམས་དཔའི་རྒྱ་མོ་འདས་ན་ད་ལྟ་བདེ་མཆོག་གི་ནང་བཞིན་རྡོ་རྗེ་སེམས་དཔའ་དེ་འདས་ནས་དེ་རྒྱ་མོ་བསགས་དགོས་རེད། མོ་བསགས་ཐུབ་ན་དེ་བྱེད། ད་ཡིན་མིན་ཚོ་འདུག་རེད། ད་དེ་གང་ཞིག་ད་དེ་གང་ཞིག་ད་སང་ཉོ་དེ་ག་རང་བྱེད། ད་གང་ཞིག་བྱེད་པ་ཐམས་ཅད་ས་ལེན་ལ་འདས་པ་ཅི་བྱ་ཡང་ནི་བཀའ་དྲིན་སྐྱོང་རོགས་ཞུ། བདག་གིས་ཅི་ནུས། མ་བྱ་ཅི་བྱེད་ཐམས་ཅད་ཀྱི་དོན་དུ། ཉེ་བ་ཉེ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཚང་མ་སེམས་ནང་པའི་དགེ་སློང་ཁྱོད་ཀྱི་རིག་པ་རྣམས་བྱང་ཆུབ་ལམ་གྱི་རིམ་པ་ལས་འབྱུང་བ་བཞིན་སྲིད་ལས་ལེགས་པར་གསལ་བཏབ་སྟེ་བརྩམ་པར་བྱ། གང་བསམ་པ་ཚེ་བའི་ཆོས་ནི་དེ་ནི་སྐབས་སུ་གྲུ་གསུམ་དྲིལ་བུ་པ་ཅན་ཞབས་ཀྱིས། ལུས་ཀྱི་ལུས་ཀྱི་ས་ཆུ་མདོ་སྡེ་ཞེས་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ཡང་དེ་ནས་ས་བཅད་ཀྱི་དབང་དུ་བྱས་ན། བསྐྱེད་རིམ་ལ་ལྷ་ཚུལ་རྫོགས་རིམ་ལ་ལྷ་ཚུལ་གཉིས་སུ་ཡོད་པས། བསྐྱེད་རིམ་གྱི་ལྷ་ཚུལ་དེ་ལ་ཡང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་གྱི་དངོས་གཞི་ལ་ཐུན་མཚམས་ཇི་ལྟར་བྱ་བ་ས་བཅད་གསུམ་ཡོད་པའི་ནང་ནས་དེ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་དེ་ནི་ག་ཚོད་རང་དེ་ནི་བླ་བརྒྱུད་གསོལ་འདེབས་བྱེད་པ་དང་དེ་ནི་ག་ཚོད་རེད་ད། དེ་ནི་རང་ཉིད་སྐད་ཅིག་ཅེས་ཧེ་རུ་ཀ་རེ་བསྐྱེད། དེ་ནི་ནང་མཆོད་བྱིན་གྱིས་བརླབས་པ་དང་། མཆོད་པས་བྱིན་གྱིས་བརླབས་པ་རྡོར་སེམས་སྒོམ་བཟླས་དང་བཅས་པ་ཡོད་པས། ད་ད་རེས་དེ་ཚོ་རྡོར་སེམས་སྒོམ་བཟླས་བྱ་བ་ཁ་ཐུག་ལས་དེ་སླེབས་པ་ཡིན། ད་དེ་ནི་ད་ལྟ་དེ་དེ་ནི་ག་ཚོད་རེད་ད། རྡོར་སེམས་སྒོམ་བཟླས་བྱེད་ཡ་དེ་པར་བསྐྱར་བཤད་རིམ་པ་ཞིག་བྱེད་ཀྱི་ཡིན་ན། ད་དཔེར་ན་རང་ཉིད་བླ་བརྒྱུད་བྱིན་རླབས་བྱེད་དུས་ལ་རང་གི་བླ་མ་རྩ་བའི་བླ་མ་བླ་མའི་བྱིན་རླབས་བྱེད་པ་རེད། བྱིན་རླབས་ཐམས་ཅད་བླ་མ་ལ་བརྟེན་ནས་འབྱུང་དགོས་པ་ཡིན་ཙང་། དེ་ནི་བླ་བརྒྱུད་འདོན་གྱི་དུས་དེ་ནི་ག་ཚོད་རེད། འདོན་གྱི་ན་རང་གི་སྤྱི་བོའི་སྟེང་དུ། དེ་ནི་ལ་དྲིན་ཅན་རྩ་བའི་བླ་མ་ནི་དཔེར་ན་རྒྱལ་བ་ཆོས་གྲགས་རྡོ་རྗེ་འཆང་ནས་མར་བྱས་ནས་འཁོར་ལོ་བདེ་མཆོག་པའི་ཐུགས་རྩིས་ཀྱིས་གསལ་ཐུབ། དེ་ནི་བླ་མ་རེ་རེ་གི་ལ་གསོལ་བ་འདེབས་ཏེ་དེ་ནས་རང་ཅག་གཉིས་པ་རེ་ཆད་ནས་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་ཙང་། མཐར་དེ་ནས་མར་སྤྱི་ལ་སྤྱི་ལ་འཐེན་ནས་རང་གི་སྤྱི་བོ་ལ་འཁོད། སྤྱི་བོ་ལ་འཁོད་དེ་རང་གི་སྙིང་གར་མར་ཞུགས། རང་ནི་དེ་ནས་སྟོད་སྨད་ནས་འོད་དུ་ཞུ་ནས་དེ་ནས་སྐད་ཅིག་གྲངས་ཀྱིས་བྱས་པ་དེ་རེད། དེ་དང་སྐད་ཅིག་གྲངས་ཀྱི་ལ་དེ་ནས་འཆི་བ་ཆོས་སྐུ་སྐུ་གསུམ་ལམ་ཁྱེར་མདོར་བསྡུས་ཚང་ཞེས་དེ་ནས་ག་ཚོད་རེད་ཚང་བ་བྱེད་ཀྱི་ཡིན་ན་དེ་ནས་ཡག་པོ་ཡོད་རེད། དེ་ཙང་ང་རང་ཚོ་དབུས་གཙང་བཀའ་བརྒྱུད་ཀྱི་ལུགས་ལ་དེ་ནས་ག་ས་སྐད་ཅིག་གྲངས་ཀྱི་ལ་ཡང་སྐུ་གསུམ་ལམ་ཁྱེར་གྱི་དམིགས་པ་ཚང་བ་བྱེད་དགོས་པ་རེད། དེ་ཙང་དེ་ནས་རང་ནས་ད་སྐད་ཅིག་ཟེར་དུས་དེ་ནས་ག་ས་ལ་སྟོང་སྦྱང་བྱེད་སྟོང་བླ་མའི་བྱིན་རླབས་ཞུགས་པ་ལ་བརྟེན་ནས་རང་གི་ལུས་སྟོད་སྨད་ནས་འོད་དུ་ཞུ་ནས་དེ་ནས་ཕྱོགས་ཆ་ལ་བྱ་བ་དེ་ཚོ་མི་སེམས་པ་སྟོང་གང་ཡོད་ན་ལ་རང་ཚུལ་དུ་ཚུལ་དུ་ཡོང་གི་ཡོད་རེད། མ་གོ་ན་སྟོང་སང་དུ་བྱེད་སྟོང་པ་ནས་བྱེད། སྟོང་པ་དེ་ནི་དེ་ནི་སྟོང་པ་དེ་ཡིན་པ་ལ་དེ་ནི་ག་ས་གོ་ད། ཡང་དེ་ནི་ཉོ་ག་ས་རང་སྣང་རང་བཞིན་གྱིས་མེད་པ་ངེས། ངེས་ངོར་རང་བཞིན་མེད་པ་ངེས། སྣང་ངོར་དེ་ནི་སྟོང་སང་། དེ་ནི་ཡུལ་ཅན་བདེ་བ་ཆེན་པོའི་ངོར་སོང་ནས་དེ་ལ་དེ་ནི་ཆོས་སྐུར་ང་རྒྱལ་བཞག་པ་དེ་ཆོས་སྐུར་ང་རྒྱལ་བྱེད། དེ་ཐུགས་མཐུན་བྱེད་སོང་། དེ་ནི་དེ་ལ་དེ་ནི་ཆོས་སྐུ་ང་རྒྱལ་བྱེད་པ་ལ་བརྟེན་དེ་ནི་ག་ས་གོ་ད་ཆོས་སྐུ་ཟེར་མཁན་དེ། ག་ས་ས་ཆ་ཁོ་ནའི་མ་གཏོགས་སྤྱོད་ཡུལ་ཡོད་མ་རེད་བ། ང་རང་ཚོ་ན་ག་ས་བརྟག་དཔྱད་གཏོང་དུས་དེ་བྱེད་དགོས་རེད་བ་ན་དེ། སྣང་ཆེན་དེ་ནི་སངས་རྒྱས་ཁོ་ན་གི་སྤྱོད་ཡུལ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ཆོས་སྐུ་བདེ་བ་ཆེན་པོ་དེ་སངས་རྒྱས་ཁོ་ནས་མ་གཏོགས་དེ་ནི་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད། འོ་དེ་ནི་སེམས་ཅན་དེ་ཡི་གདུལ་བྱའི་དོན་དུ་དེ་གཟུགས་སྐུ་རགས་པ་ཞིག་བླང་བར་བྱའོ་སྙམ་པ་དགོས་ནས་དེ་ནི་ཡོད་གྲགས་མི་ཚེ་འདི་ཀྱི་བསམ་པ་དང་། དེ་ལས་ལོངས་སྤྱོད་རྫོགས་པའི་སྐུ་དངོས་ཡིན་བསམ་ནས་ཡིན་པ་བཞག་ལོངས་སྤྱོད་རྫོགས་པའི་སྐུ་དེ་ཡང་དེ་ནི་བྱང་ཆུབ་སེམས་དཔའ་དེ་ནི་ས་བཅུ་པ་ཡན་ཆད་མ་གཏོགས་དངོས་སུ་མཇལ་མ་ཐུབ་པ་ཡིན་ཙང་དེ་ནི་ཐ་མལ་པ་སེམས་ཅན་ཐམས་ཅད་དོན་བྱེད་ནུས་ཀྱི་མི་འདུག་རགས་པའི་སྤྲུལ་སྐུ་ཞིག་ལྡང་བར་བྱའོ་བསམ་དེ་ནི་སྐད་ཅིག་གིས་པའི་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཡུམ་གསང་བ་རྡོ་རྗེ་ཕག་མོ་ལ་སོགས་པའི་སྐུར་ལངས་ཅིག་ཅེས་སོགས་དང་དེ་སྐུ་གསུང་ལངས་ཀྱང་དེ་བྱས། དེ་ནས་ནང་མཆོད་ཞེས་ལོ། དབུ་མ་ཆེན་པོ་རིགས་ཧོང་ནང་མཆོད་ཀཱ་ལི་གསལ། དེ་དེ་བ་ནང་བཞིན་ནང་མཆོད་དེ་ནི་སྣོད་བཅས་པ་བཅུད་བཅས་པ། བྱིན་གྱིས་བརླབས་པ་དེ་འདྲ་ཡོད་རེད། ད་མང་པོ་བཤད་མི་དགོས་ཏེ་ག་ས་བཤད་ཚར་རེད། བྱས་ཙང་ནང་མཆོད་དེ་བྱིན་རླབས་དེ་ཡག་པོ་ཅིག་འཇོག་གི་ཡིན་ན། དེ་ནས་བྱིན་གྱིས་བརླབས་ཀྱི་ཡིན་ན་དེ་ནི་རང་གི་ནུས་པ་ལྟ་བུ་ཞིག་མྱངས་ན། ཚེ་རིང་བ། དེ་ནས་ག་ས་ད་ཚེ་དབང་བརྒྱ་ཕྲག་ཅིག་ཞུ་བ་ལས་ནང་མཆོད་དངོས་གནས་དྲང་གནས་སྨིན་པ་བྱས་ནས་ཚུལ་བཞིན་དུ་བྱས་སྨིན་པ་བྱེད་ཀྱི་ཡིན་ན། དཔེ་ཆ་ནང་བཞིན་སྨིན་པ་བྱེད་ཀྱི་ཡིན་ན་ནང་མཆོད་ནུས་པ་དེ་གིས་ཚེ་རིང་བྱེད་ཀྱི་ཡོད་རེད། འོ་ཡ་དེ་ག་ནང་བཞིན་རྒས་སླ་བ་རྒས་དཀའ་བ། པས་སྐྲ་ལ་དཀར་པོ་མི་འབྱུང་བ་སྣེ་མོ་མི་འབྱུང་བ་གཞན་དོན་ཚུལ་གྱིས་པས་ལྡན་པ་ལ་སོགས་ཡོང་གི་ཡོད་རེད། དེ་ཚེ་བཅུད་ལེན། གྲུབ་པའི་བཅུད་ལེན་བཞིན་དུ་ཟེར་བ་བཅུད་ལེན་མཆོག་ཏུ་གྱུར་པ་ཡིན་པ་རེད། བ་ཅིག་ནང་མཆོད་དངོས་གནས་དྲང་གནས་ཡིན་ན། དེ་ནི་ནང་མཆོད་རྒྱུན་མ་ཆད་པར་མྱངས་ནས་ཞུ་དང་འདྲ་ཞིག་བླུགས་ནས་དེ་ནི་མ་ལྟ་བ་བྱ་དེ་འདྲ་ཞིག་མྱང་གི་ཡིན་ན་དེ་རང་གི་མྱོང་བ་ལ་ཆུ་ཕུལ་ན་དེ་ག་ས་དེ་ལས་ལྷག་པ་ཡོད་མ་རེད། དེ་ནས་མཆོད་པ་ཡང་སྔོན་དུ་མཆོད་པ་བྱིན་རླབས་བྱེད། སྔོན་དུ་མཆོད་པ་ལ་ནི། དེ་ནས་ཤོག་སྔོན་དུ་གཏོར་མ་ཕུལ། སྔོན་དུ་གཏོར་མ་ཕུལ་ཡག་དེ་ག་རེ་རེད་ཟེར་ན། ག་ཟེར་གི་བདག་བསྐྱེད་དེ་བསྒོམ་པ་དང་། བསྒོམ་པ་ལ་བར་དུ་གཅོད་པ་དང་ཅི་དང་། བདག་བསྐྱེད་བསྒོམ་ལ་ག་རེ་ཆོས་བཤད་པ་ལ་བར་དུ་གཅོད་པ། དེ་ནི་མཐར་ཕྱིན་པ་ཆེད་དུ་དེ་ནི་གཙོ་བོ་བདག་བསྐྱེད་བསྒོམ་པ་ལ་མཐར་ཕྱིན་པ་ཆེད་དུ་དེ་ནི་ཕྱོགས་སྐྱོང་དང་ཞི་དང་ལ་སོགས་པ་ལ་དེ་ནི་མཆོད་པ་ཕུལ་དགོས་རེད། དེ་ནས་ཞུ་བ་རེད། ལྷ་ཡི་བསོད་ནམས་མ་ལུས་ལྷ་ཡི་བསོད་ནམས་མ་ལུས་དང་ཟེར་ཡ་དེ་དེ་ག་ས་11ནས་བརྗོད་པ་རེད་ན། ལྷ་ཀླུ་ཡི་དྭགས་ཞོ་ཚ། དེ་རྣམས་མ་འདུས་པ་འཇིག་རྟེན་པའི་འགལ་ཡོད་མ་རེད། ཡ་དེ་བྱས་དེ་ལ་དེ་ནས་རྐང་རྗེས་བསྟོད་དེ་འདྲ་བྱས། རྐང་རྗེས་བསྟོད་དགོས་ཡ་ག་རེ་ཟེར་དཔེར་ན་འདི་རེད་བ། ང་རང་ཚོ་ལུས་ཅན་གྱི་དབང་ཞུས་དེ་འདྲ་བྱས་སོང་ན། དཔེར་ན་རི་ཡག་པོ་ཅིག་རི་ཤིང་སྡོང་པོ་ཅིག་ཡག་པོ་ཅིག་མཐོང་སོང་ན་དེ་ལ་གདེང་ཆོག་ཡོང་དུ་མིན་ནས་རྐང་རྗེས་བསྟོད་དགོས་ཡོད་ཟེར་དམ་ཚིག་རི་ར་བ་ཁང་ཆེན་གང་ག་རེ་ཁྲིད་ན་ཡང་། དེ་ནས་དཔེར་ན་གནས་མཇལ་འགྲོ་ན་འདྲ་ག་རེ་འགྲོ་ན་འདྲ་ག་པར་འགྲོ་ན་འདྲ། རི་ཡག་པོ་ཅིག་སྙིང་རྗེ་པོ་ཅིག་མཐོང་སོང་ན་ཡང་དཔེ་ཁ་ལོ་དེ་ཚོ་དངོས་ཡིན་བསམ་ན་དེ་ལ་ལྟོས་རྐང་རྗེས་བསྟོད་དགོས། འོ་ཡ། དེ་འདྲ་བྱེད་དགོས། དེ་བསྟོད་ན་དངོས་སུ་དཔའ་བོ་དང་དཔའ་མོ་མཁའ་འགྲོ་དངོས་སུ་དེ་འདྲའི་རི་དེ་ལ་ཞུགས་ནས་རང་རྒྱུད་བྱིན་གྱིས་བརླབས་ཡོད་རེད། དཔེར་ན་ཞྭ་རི་བའི་ལྷ་ཁང་ལ་འགྲོ་གི་ཡིན་ན་དབང་ཕྱུག་གི་སྐུ་འདྲ་དེ་ཅན་དེ་ལས་དེ་ནི་དབང་ཕྱུག་ཐ་མལ་པ་དྲེགས་པ་ལྷ་བརྒྱད་ཀྱི་དྲེགས་པ་ལྷ་བརྒྱད་ཀྱི་ཟིལ་གྱིས་གནོན་པའི་ནང་ཚན་དེ་དབང་ཕྱུག་དེ་ལྟ་བུ་མ་ཡིན་པར། གཟུགས་དེ་ལྟ་བུ་བསྟན་ན་ཡང་དཔལ་འཁོར་ལོ་སྡོམ་པའི་དངོས་སུ་སྦས་ཡོད་དེ་ལ་ཞུགས་ཡོད་སོང་། ཡིན་སོང་ནས་དེ་ནི་རྐང་རྗེས་ཀྱི་བསྟོད་གི་ཡིན་ན་ཞྭ་རི་བའི་ལྷ་ཁང་ཡང་མཇལ་ཆོག་གི་ཡོད་རེད། དཔེར་ན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་ནི་བལ་ཡུལ་ལ་འགྲོ་དུས་ག་ས་བལ་པོ་རི་བལ་ཡུལ་རི་དེ་དབང་ཕྱུག་ལྷ་ཁང་ཅིག་ཡོད་རེད། དེ་ན་བཞུགས་བདེ་མཆོག་ག་འདྲ་གནང་དེ་འདྲ་ཞིག་ཞལ་འདོན་གནང་རེད། དེ་ཕན་ཆད་ནས་དེ་ནས་ང་རང་ཚོ་བལ་ཡུལ་བལ་པོ་དེ་ཚོ་ནང་པ་གང་ཡིན་པ་དེ་མཇལ་འགྲོ་གི་རེད། དེ་སྔ་ལས་མཇལ་འགྲོ་གི་མ་རེད། དབང་ཕྱུག་ལྷ་ཁང་རེད་གནང་ཐུབ་ཚེ་ནི། འོ་ཡ་སེམས་ཀྱི་རེད་མ་གཏོགས་དངོས་གནས་དྲང་གནས་ཐམས་ཅད་མཁྱེན་པ་མ་མཁྱེན་པ་ཡོད་མ་རེད། དེ་ང་རང་ཚོ་བརྟག་དཔྱད་གཏོང་གི་ཡོད་རེད། ནང་བཞིན་གཞི་དུ་སྣང་ཆེན་ཡོད་པའི་ཆ་འོ་ཟེར་མཁན་དེ། འོ་ཡ། དེ་མི་དགོས་རྡོ་ཙོག་ཙོག་ཅིག་ཡིན་ཤེས་ལས་དེ་ནི་སྣང་ཆེན་ཞིག་རེད། གང་ལ་མོས་པ་རྩེ་གཅིག་པ་དེ་ནི་དེ་ཡི་མདུན་དུ་ཐུབ་པ་ཞིག་ཟེར་བ་དེ་འདྲ་ཞིག་རྐང་རྗེས་བསྟོད་དགོས་པ་དང་དེ་འདྲ་ཡིན་པ་རེད། ད་ཡང་དེ་ད་དེ་ནས་རྡོར་སེམས་སྒོམ་བཟླས་བྱེད་དགོས་རེད། འོ་ཆོས་གྲོགས་ཤེས་རབ་ཆ་ཚང་ནི་རྡོར་སེམས་སྒོམ་བཟླས། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་དེ་ནི་ཐུན་གྱི་མགོ་ལ་སྤྱིར་བཏང་བླ་མའི་རྣལ་འབྱོར་པས་སྡིག་པ་བཤགས་པའི་དེ་ནི་མཆོག་ཏུ་གྱུར་པ། དེ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་རེད། དེ་ཡང་དེ་ནི་རང་གི་སྤྱི་བོར་དེ་ནི་སྤང་ལ་པདྨ་དཀར་པོ་དང་རྡོ་རྗེ་སེམས་དཔའ་ཆོ་ག་ནང་བཞིན་བྱས་ཐམས་ཅད་བྱས། འོ་ཡ། དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ལ་འཇིགས་བྱེད་མགོ་ལ་བྱེད་ཡ་དང་གསང་འདུས་ལ་བྱེད་ཡ་བདེ་མཆོག་བྱེད་ཡ་མི་འདྲ་སྟེ་ཅིག་ཡོད་རེད་དེ། ཟབ་ཤོས་དེ་འདི་ཡིན་ཟེར་གི་རེད། བདེ་མཆོག་གི་དེ། རྒྱུད་སྡེ་དེ་ཚོ་ཡང་ག་ས་འཇིགས་བྱེད་ཀྱི་མགོ་ལ་བདེ་མཆོག་གི་རྡོ་རྗེ་སེམས་དཔའ་དང་ལྡན་གི་རེད་སྒོམ་བཟླས། འོ་ཡ། དེ་དང་དེ་ལ་བྱེད་པ་ཡོད་ཡ་དེ་རྡོ་རྗེ་བདེ་མཆོག་དང་གསང་བ་འཇིགས་བྱེད་དང་གསང་འདུས་ལ་དེ་ནི་རུས་རྒྱན་ཡོད་མ་རེད། རྡོ་རྗེ་སེམས་དཔའི་རེད། འདི་ལ་རུས་པའི་རྒྱན་ཡོད་ཡ་རེད།